This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་25། ཕྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་10་རེས་གཟའ་ཕུར་བུའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་འཕྲིན་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཇེ་རི། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས། ཐོག་མར་ང་ཚོ་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་སྐུ་ཚབ་ཀྱི་མདུན། ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་གྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་རྒན་བཀྲ་ཤིས་དབང་ཕྱུག་ལགས་དང་རྒྱ་བོད་གྲོས་མོལ། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཅས་ཀྱི་སྐོར་ཚོར་རྣོ་བའི་དྲི་བ་བཏོན་གནང་བ་སོགས་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་དང་། ཨི་ཊ་ལིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ནས་ལོ་ངོ་30་འཁོར་བའི་དུས་ཆེན་ལ་སྐུ་ཚབ་དོན་གཅོད་སྐུ་མགྲོན་དུ་ཕེབས་པ་དང་། སྐབས་དེའི་གནས་སྟངས་སྐོར་སྙན་སྒྲོན་ཞུས་པ། ད་སྔ་བར་ཕྱིས་གསུམ་གནས་སྟངས་ག་རེ་ཡོད་པ། མ་འོངས་པ་ལ་ཅིག་ད་ང་ཚོའི་རེ་བ་ག་རེ་ཡོད་པ། འཆར་གཞི་ག་རེ་ཡོད་པ། དེ་ཚོའི་ཐོག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡིན་པའི་ཆ་ནས་ཚོགས་མི་མང་པོ་འཛོམས་ཀྱི་ཡོད་པ་སོང་ཙང་། དེ་ཚོ་ལ་ཡང་ཅིག་བྱེད་ཕྱོགས་ཀྱི་ལམ་སྟོན་ག་རེ་ཡོད་རེད། དེ་ཚོའི་ཐོག་ལ་ཡང་ཡིན་གཅིག་མིན་གཅིག་དེ་བཅར་རོགས་བྱས། ཁོང་ཚོ་དེ་འདྲས་ཅིག་ང་ལ་ཡང་མགྲོན་བརྡ་ཐུག་སོང་། ཡང་དྲུག་བཞིའི་དོན་རྐྱེན་གྱི་དུས་དྲན་ཐེངས་29་པའི་ཐོག་ལ་རྒྱ་རིགས་ཚོགས་ཁག་གིས་བོད་དོན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་ངོས་འཛིན་ཞུ་རྒྱུའི་ལས་རིམ་ཞིག་ཐུགས་གཏན་འཁེལ་འདུག་པའི་སྐོར་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གིས་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ་བོད་དོན་དང་འབྲེལ་བའི་གནད་དོན་ཐད་དྲི་རྩད་ནན་པོ་གནང་ཡོད་པའི་སྐོར། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱ་རྒྱུའི་གྲོས་མཐུན་ནས་ཨ་རིས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ་ཡོད་ཀྱི་སྐོར། མི་རབས་གསར་པའི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་ནུས་སྟོབས་ཚན་པའི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་བཙན་བྱོལ་བོད་མིའི་ཁྲོད་ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་སུ་ལས་རིགས་སྦྱོང་བརྡར་དང་ལས་ཀའི་གོ་སྐབས་བསྐྲུན་པའི་ལས་གཞིའི་སྐོར་དང་། མཇུག་ཏུ་ཁ་བ་ཅན་གྱི་ལེ་ཚན་ཞེས་པའི་ནང་ས་སྐྱའི་ཁྲི་རབས་ཞེ་གཅིག་པ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཐོག་མར་བཙན་བྱོལ་དུ་ཕེབས་པའི་སྐབས་ཀྱི་གནས་སྟངས་ངོ་སྤྲོད་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་བཞེས་གནང་རོགས་གནང་། ཐོག་མར་ང་ཚོ་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་སྐུ་ཚབ་ཚོགས་ཆུང་ཞིག་གིས། ཕྱི་ཟླ་5་པའི་ཚེས་9་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཀྱི་སྐབས་སུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་གྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་རྒན་བཀྲ་ཤིས་དབང་ཕྱུག་ལགས་དང་། རྒྱ་བོད་གྲོས་མོལ། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཅས་ཀྱི་སྐོར་ཚོར་རྣོ་བའི་དྲི་བ་བཏོན་གནང་ཡོད་པ་རེད། དེ་ཡང་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་སྐུ་ཚབ་དང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགན་འཛིན་གཞོན་པ་པད་མ་དབང་འདུས་ལགས་ཀྱིས། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་ལུགས་དང་། བོད་ནང་དཔལ་འབྱོར་ཡར་རྒྱས་ཕྱིན་པ་སོགས་རྒྱུན་ལྡན་རྒྱ་ནག་གཞུང་འབྲེལ་གྱིས་བོད་ཐོག་ལམ་ཕྱོགས་དང་དྲིལ་བསྒྲགས་སྒྲོག་སྦྱང་བྱས་ཚར་བའི་རྗེས། བོད་དོན་རྒྱབ་སྐྱོར་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་གྷེ་ནི་ཇི་ཇོ་སི་ལགས་ཀྱིས། ཁྱེད་རྣམ་པས་བོད་ཀྱི་སྐུ་ཚབ་ཡིན་ཟེར་བཞིན་བོད་སྐད་མ་བརྒྱབ་པའི་རྒྱུ་མཚན་དང་། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་བྱས་པའི་ཉེར་ལེན་གྱིས་བཙོན་འཇུག་གནང་བ་སོགས་ཀྱི་གནད་དོན་ཐད་དྲི་རྩད་གནང་ཡོད་པ་རེད། ལྷག་པར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་ད་ལྟའི་འཆི་གསོན་གྱི་གནས་སྟངས་ག་འདྲ་ཡིན་མིན་བཅར་འདྲིའི་སྐབས་སུ། རང་སྐྱོང་ལྗོངས་ཀྱི་སྐུ་ཚབ་པད་མ་དབང་འདུས་ལགས་ཀྱིས། བཀྲ་ཤིས་དབང་ཕྱུག་གི་སྐོར་དེ་ཙམ་རྒྱུས་མངའ་མེད། འོན་ཀྱང་རྒྱ་ནག་གི་ཁྲིམས་ཀྱིས་དབང་སྒྱུར་བྱེད་པའི་རྒྱལ་ཁབ་ཀྱི་ཁྲིམས་ལུགས་ལྟར་ལག་བསྟར་བྱེད་རྒྱུ་རེད་ཅེས་ལན་འདེབས་བྱས་འདུག་དགེ་འདུན་ཆོས་ཀྱི་ཉི་མ་ནི་ང་ཚོས་བལྟས་ན་རྒྱུན་ལྡན་མི་སེར་དཀྱུས་མ་ཞིག་རེད་ལ། རྒྱ་ནག་གི་མི་སེར་དཀྱུས་མ་ནང་བཞིན་གྱི་འཚོ་བ་སྐྱེལ་བཞིན་ཡོད་པ་རེད། ཁོང་ལ་དེང་དུས་ཀྱི་སློབ་སྦྱོང་ཐོབ་ནས་ད་ལྟ་བཤད་པ་ཡིན་ན་སློབ་གྲྭ་ཆེན་མོ་ཐོན་ཚར་བ་རེད་ཅེས་དང་། ཁོང་འཚོ་བ་སྐྱིད་པའི་ངང་ནས་རོལ་བཞིན་ཡོད་པ་རེད། ཁོང་གི་ནང་མིས་ཕྱིར་ཕྱོགས་ སུན་པོ་བཟོ་བཅུག་འདོད་ཡོད་པ་མ་རེད་ཅེས་བཤད་འདུག། ད་ཐེངས་རང་སྐྱོང་ལྗོངས་ཀྱི་འཐུས་མི་བཞི་ཡོད་པའི་ནང་པད་མ་དབང་འདུས་ལགས་ཕུད། ད་དུང་ཕུར་བུ་དོན་གྲུབ་དང་རྡོ་རྗེ་ཚེ་རིང་། ངག་དབང་བསྟན་འཛིན་བཅས་ཡོད་པ་རེད་འདུག། ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་ཆེད། རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་བོད་མིའི་དབུ་ཁྲིད་ཚོ་བར་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་དབྱིན་ཡིག་ཐོག་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་ལྷོ་ཕྱོགས་སུ་གནས་པའི་བོད་མིའི་སྤྱི་ཁྱབ་འགན་འཛིན་ནམ། ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱི་གོ་སྒྲིག་འོག་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་དབུ་འཛིན་དང་། ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ལྔ་ཡི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁག། དེ་བཞིན་ཀར་ན་ཊ་ཀ་མངའ་སྡེའི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས། སྤྱི་ཟླ་5་པའི་ཚེས་8་ཉིན་སྦེང་ལོར་གྲོང་ཁྱེར་ནང་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། ལྷན་ཚོགས་དེ་དག་གོ་སྒྲིག་གནང་དགོས་དོན་གཙོ་བོ་ནི། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་དགོངས་བཞིན། ཕྱི་ལོ་2018་ལོ་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་དགོས་ཀྱི་ཡོད་པ་ལྟར། ཀར་ན་ཊ་ཀ་མངའ་སྡེ་འདི་བོད་མི་གནས་ཡུལ་རྒྱ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་མ་ཟད། མངའ་སྡེའི་གཞུང་གི་རྒྱབ་སྐྱོར་འོག་མངའ་སྡེ་འདི་ནང་ཡོད་པའི་བོད་མི་ཚོའི་གནས་སྟངས་ཡར་རྒྱས་ཆེན་པོ་ཕྱིན་ཡོད་པའི་ཐོག་མངའ་སྡེ་འདི་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་མང་པོ་ཞིག་སྤེལ་གནང་ཡོད་པར་བརྟེན། བོད་མི་ཚོའི་ངོས་ནས་ཀར་ན་ཊ་ཀ་མངའ་སྡེ་འདི་ཐུགས་རྗེ་ཆེ་ཞུའི་ལས་འགུལ་ཞིག་གྲོང་ཁྱེར་སྦེང་ལོར་ནང་སྤེལ་དགོས་པའི་སྐོར་ལྷན་ཚོགས་དེའི་ཐོག་བཀའ་གྲོས་གནང་ཡོད་པ་རེད། ཡང་ལྷན་ཚོགས་དེའི་བརྒྱུད་རིམ་ནང་སྤྱི་ཟླ་5་པའི་ཚེས་12་ཉིན་ཀར་ན་ཊ་ཀ་མངའ་སྡེའི་གྲོས་ཚོགས་འཐུས་མི་གསར་པ་འོས་འདེམས་གནང་རྒྱུ་དང་། དེའི་གྲུབ་འབྲས་སྤྱི་ཚེས་15་ཉིན་གསལ་བསྒྲགས་སྤེལ་གནང་རྒྱུ་ཡིན་པར་བརྟེན། བོད་མིའི་དབུ་ཁྲིད་རྣམས་ནས་བཟང་སྤྱོད་ཀྱི་ཐོག་ནས་མངའ་སྡེའི་སྲིད་གཞུང་གསར་པར་འཚམས་འདྲི་གནང་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་དང་། ཕྱི་ལོ་2014་ལོར་རྒྱ་གར་གཞུང་གིས་བོད་མིའི་ཐོག་འཛིན་གནང་རྒྱུའི་སྲིད་བྱུས་གསར་པའི་ལག་ལེན་མཇུག་སྐྱོང་གནང་རྒྱུ་སོགས་ཀྱི་ཐད་ལ་བཀའ་གྲོས་རིམ་པ་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨི་རན་གྱི་རྡུལ་ཕྲན་གྲོས་གཞི་ནས་ཕྱིར་འཐེན་བྱེད་རྒྱུ་མ་ཟད། ཨི་རན་ལ་དཔལ་འབྱོར་བཀག་སྡོམ་ནན་པོ་ལག་བསྟར་བྱ་རྒྱུའི་ཁྱབ་བསྒྲགས་གནང་བར། དབྱིན་ཇི་དང་ཧྥ་རན་སི། འཇར་མ་ནི། རྒྱ་ནག་བཅས་ཀྱིས་བློ་ཕམ་བྱུང་ཚུལ་གྱི་རྣམ་པ་བསྟན་ཡོད་འདུག། དེ་རིང་བརྒྱུད་ལམ་ཆེ་ཁག་མང་ཆེ་བའི་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། ཁ་སང་ཨ་རིའི་སྲིད་འཛིན་ཊམ་མཆོག་གིས་ངས་དེ་རིང་ཁྱབ་བསྒྲགས་བྱེད་རྒྱུར། ཨ་རིས་ཨི་རན་གྱི་རྡུལ་ཕྲན་གྲོས་གཞི་ནས་ཕྱིར་འཐེན་བྱེད་རྒྱུ་དང་། ངས་སྲིད་འཛིན་གྱི་དྲན་ཐོ་ཞིག་ལ་ས་ཡིག་བཀོད་དེ། ཨི་རན་སྲིད་དབང་ལ་རྡུལ་ཕྲན་བཀག་སྡོམ་བསྐྱར་དུ་འགོ་འཛུགས་དང་འབྲེལ་ཆེས་རིམ་པ་མཐོ་བའི་དཔལ་འབྱོར་གྱི་བཀག་སྡོམ་ལག་བསྟར་བྱ་རྒྱུ་ཡིན་ཞེས་གསལ་ཡོད་པ་རེད། གོང་གསལ་ཨ་རིའི་སྲིད་འཛིན་ཊམ་མཆོག་གི་ཁྱབ་བསྒྲགས་ཟིན་ཙམ་ལ་ཨི་རན་ཕྱོགས་ནས་རྡུལ་ཕྲན་གོ་མཚོན་བཟོ་བྱེད་ཀྱི་ཉིང་ཁུ་བཟོ་བའི་རྣམ་གྲངས་བསྐྱར་དུ་འགོ་འཛུགས་གྲ་སྒྲིག་བྱེད་རྒྱུའི་རྣམ་པ་བསྟན་ཞིང་། ཨི་རན་གྱི་སྲིད་འཛིན་རུ་ཧ་ཉིས་ད་ལམ་ཨ་རིས་ཕྱིར་འཐེན་གྱི་ཁྱབ་བསྒྲགས་བྱས་པ་དེ་རང་ཉིད་ཀྱིས་ཁས་ལེན་བྱས་པ་ལ་བརྩི་འཇོག་མ་བྱས་པ་ཞིག་ཡིན། ངས་ཨི་རན་གྱི་རྡུལ་ཕྲན་ནུས་པའི་སྒྲིག་འཛུགས་ལ་བཀའ་ཁྱབ་བཏང་སྟེ། བཟོ་ལས་རིམ་པའི་ཉིང་ཁུ་བཟོ་བའི་གྲ་སྒྲིག་འགོ་འཛུགས་བྱ་རྒྱུ་ཡིན་ལུགས་དང་། གཟའ་འཁོར་ཁ་ཤས་འདས་པའི་རྗེས་ཨི་རན་གྱི་མནའ་འབྲེལ་གྲོགས་པོ་དང་གྲོས་ཆིངས་འདིར་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དང་གྲོས་མོལ་བྱེད་རྒྱུ་ཡིན་པའི་རྣམ་པ་བསྟན་ཡོད་པ་རེད། ད་ལམ་ཨི་རན་གྱི་རྡུལ་ཕྲན་གྱི་གནད་དོན་འདིའི་ཐོག་ཨ་རིའི་ཡོ་རོབ་ཀྱི་མནའ་འབྲེལ་གྲོགས་པོ་ཚོས་ཡོངས་ཁྱབ་ཀྱིས་ཨ་རིའི་གཞུང་དང་གཅིག་མཐུན་བྱེད་ཀྱི་མེད་ཅིང་། ཕ་རན་སི་དང་འཇར་མ་ནི། དབྱིན་ཇི་བཅས་རྒྱལ་ཁབ་གསུམ་གྱིས་ཐུན་མོང་གི་ཐོག་གསལ་བསྒྲགས་སྤེལ་ཏེ། ཨ་རིའི་གཞུང་གི་ཐག་གཅོད་བྱེད་བབ་ལ་བློ་ཕམ་བྱུང་ཚུལ་རྣམ་པ་བསྟན་ཡོད་པ་རེད། ཡིན་ན་ཡང་ཨི་སི་རལ་གྱི་སྲིད་བློན་ནེ་ཐ་ཉི་ཡ་ཧུ་ཡིས་ཨི་རན་གྱི་རྡུལ་ཕྲན་གྲོས་ཆིངས་འདི་ནི་གེགས་བར་རང་བཞིན་གྱི་གྲོས་ཆིངས་ཤིག་ཡིན་པས། ཁོང་གིས་ཨ་རིའི་སྲིད་འཛིན་གྱི་བློ་སྟོབས་ལྡན་པའི་ཐག་གཅོད་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་བསྟན་ཡོད་པ་རེད་འདུག། བྱང་ཀོ་རི་ཡས་འཛིན་བཟུང་བཀག་ཉར་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ་གློད་གྲོལ་ཐོབ་ནས། ད་ཆ་ནང་ལ་ལོག་རྒྱུའི་ལམ་བར་དུ་ཡོད་ཅེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསལ་སྟོན་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས། བྱང་ཀོ་རི་ཡས་འཛིན་བཟུང་བཀག་ཉར་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ་ཁ་སང་རེས་གཟའ་ལྷག་པའི་ཉིན་གློད་གྲོལ་བཏང་སྟེ། ད་ཆ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེའོ་ཡི་ལྷན་དུ་རང་ཉིད་ཀྱི་ཁྱིམ་ཚང་དུ་ཕྱིར་ལོག་གནང་རྒྱུའི་ལམ་བར་དུ་ཡོད་ཅེས་དང་། ཕྱི་སྲིད་དྲུང་ཆེ་མེག་ཕོམ་པེའོ་དང་མཉམ་དུ་བྱང་ཀོ་རི་ཡས་འཛིན་བཟུང་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ། དེ་རིང་རེས་གཟའ་ཕུར་བུའི་སྔ་དྲོ་ཨ་མི་རི་ཀའི་ནང་འབྱོར་གནང་རྒྱུ་ཡིན་པ་རེད་ལ། ཁོང་རྣམ་པ་ཚོའི་སྐུ་གཟུགས་ཀྱི་གནས་སྟངས་ཡག་པོ་ཡོད་པའི་ཐོག་ཨ་མི་རི་ཀའི་ནང་ཕྱིར་ལོག་གནང་སྟེ་ང་ཚོ་ཕན་ཚུན་བར་མཇལ་རྒྱུར་རེ་སྒུག་བྱས་ནས་བསྡད་ཡོད་ཅེས་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་ཊུའི་ཊར་དྲ་རྒྱའི་ནང་ཁ་སང་རེས་གཟའ་ལྷག་པའི་ཉིན་གསལ་སྟོན་གནང་འདུག། ལྷོ་ཀོ་རི་ཡའི་ངོས་ནས་ཀྱང་། མགྱོགས་མྱུར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཀིམ་རྣམ་གཉིས་མཇལ་འཕྲད་གནང་རྒྱུའི་ལས་དོན་ཐོག་ སྔོན་སྐྱོད་གནང་བཞིན་ཡོད་པ་དང་། སྐབས་དེར་བྱང་ཀོ་རི་ཡའི་འཛིན་བཟུང་བཀག་ཉར་འོག་ཡོད་པའི་ལྷོ་ཀོ་རི་ཡའི་མི་སེར་དྲུག་པ་དེ་དག་གློད་གྲོལ་དགོས་པའི་འབོད་སྐུལ་ཡང་གནང་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ནས་མེ་ཤུགས་འཕུར་མདེལ་ཕྱིར་འཐེན་བྱེད་དགོས་པ་ཝེ་ནམ་གཞུང་གིས་རེ་སྐུལ་བྱས་ཡོད་འདུག་གཟའ་འཁོར་གོང་མར་གནས་ཚུལ་ཐོན་པ་ལྟར། རྩོད་གཞི་ཡོད་པའི་ལྷོ་རྒྱ་མཚོའི་གླིང་ཕྲན་གྱི་ཐོག་རྒྱ་ནག་གིས་གྲུ་གཟིངས་གཏོར་བྱེད་ཀྱི་མེ་ཤུགས་འཕུར་མདེལ་དང་། གནམ་ས་གཉིས་ནས་གཏོར་བྱེད་ཀྱི་མེ་ཤུགས་འཕུར་མདེལ་སྒྲིག་འཇོག་བྱས་ཡོད་པ་རེད། དེར་བརྟེན་ཝེ་ནམ་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་གསལ་བསྒྲགས་སྤེལ་བའི་ནང་། གོང་གསལ་ལྷོ་མཚོའི་གླིང་ཕྲན་གྱི་ཐོག་རྒྱ་ནག་ཕྱོགས་ནས་སྒྲིག་བཀོད་བྱས་པའི་དམག་དོན་གྱི་གོ་མཚོན་རྣམས་ཕྱིར་འཐེན་བྱེད་དགོས་ཤིང་། དམག་དོན་གྱི་སྒྲིག་ཆས་དེ་ལྟར་སྒྲིག་འཇོག་བྱས་པ་དེས་ཝེ་ནམ་གྱི་བདག་དབང་ལ་རྒྱག་པའི་ཚབས་ཆེ་བྱས་པ་ཞིག་ཡིན་པ་དང་། ས་ཁུལ་གྱི་ཛ་དྲག་གི་དུས་བབ་ཆེ་རུ་བཏང་བ་ཞིག་ཡིན་ཁར། མངའ་ཁུལ་དེའི་བརྟན་ལྷིང་ལ་ཡང་གཏོར་བཤིག་བཏང་བ་ཞིག་ཡིན་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཐོག་ཁྲིམས་ལུགས་ཀྱི་གཞི་རྩ་དང་ལོ་རྒྱུས་ཀྱི་ར་སྤྲོད་དཔང་རྟགས་གང་གི་ཆ་ནས་ཝེ་ནམ་ལ་བདག་དབང་ཡོད་པ་ཡིན། ཝེ་ནམ་ཕྱོགས་ནས་ལྷོ་རྒྱ་མཚོའི་ཞི་བདེ་བརྟན་ལྷིང་དང་དམག་དོན་ཅན་དུ་མ་འགྱུར་བའི་དོན་དུ། ཝེ་ནམ་གྱི་བདག་དབང་འོག་གི་ཁྲིམས་འགལ་གྱི་དམག་དོན་ཡོ་བྱད་རྣམས་ཕྱིར་འཐེན་བྱེད་དགོས་པ་རྒྱ་ནག་ཕྱོགས་ལ་དགོས་འདུན་འདོན་རྒྱུ་གསལ་ཡོད་པ་རེད། ཕྱོགས་མཚུངས་ཧྥི་ལི་ཕིན་གྱི་ཕྱོགས་ནས་ཀྱང་། ལྷོ་རྒྱ་མཚོའི་ཐོག་རྒྱ་ནག་གིས་བཟོ་སྐྲུན་བྱས་པའི་བཅོས་མའི་གླིང་ཕྲན་གསུམ་གྱི་ཐོག་ལ་ཡང་མེ་ཤུགས་འཕུར་མདེལ་སྒྲིག་འཇོག་བྱས་པ་དེས་ཧྥི་ལི་ཕིན་གྱི་བདེ་འཇགས་ལ་འཇིགས་སྣང་བཟོ་གཞི་ཡིན་པའི་ངོས་འཛིན་བྱས་ཡོད་པ་རེད། རྒྱ་ནག་གི་ཕྱི་འབྲེལ་མགྲིན་ཚབ་པ་ཧྭ་ཅོན་དབྱིང་གིས་གསར་འགོད་ལྷན་ཚོགས་ཀྱི་ཐོག་ཞི་བའི་འཛུགས་སྐྲུན་དང་འགོག་སྲུང་བཀོད་སྒྲིག་བྱེད་པ་འདི་ནི་རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་ཀྱི་དགོས་མཁོ་ཡིན་ལུགས་བཤད་ཡོད་འདུག། གསན་མཁན་རྣམ་པ་ཚོ། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བྱང་ཀོ་རི་ཡས་འཛིན་བཟུང་བཀག་ཉར་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ་གློད་གྲོལ་ཡོང་བ་དེའི་ཐོག་ལ་རྒྱ་ནག་གཞུང་གིས་རོགས་རམ་ཤུགས་ཆེ་གནང་ཡོད་པ་རེད་ཅེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་གསལ་སྟོན་གནང་འདུག། བྱང་ཀོ་རི་ཡས་འཛིན་བཟུང་བཀག་ཉར་བྱས་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ་གློད་གྲོལ་བཏང་ནས་ཆུ་ཚོད་འགའ་ཤས་ཤིག་ཕྱིན་པའི་རྗེས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ད་རེས་བྱང་ཀོ་རི་ཡས་ཨ་མི་རི་ཀའི་མི་སེར་གསུམ་པོ་དེ་གློད་གྲོལ་བྱས་པ་དེའི་ཐོག་རྒྱ་ནག་གཞུང་གིས་གང་ཅིའི་ཐད་ནས་རོགས་རམ་ཤུགས་ཆེ་གནང་ཡོད་པ་རེད་ཅེས་གསལ་སྟོན་གནང་བ་དང་ཆབས་ཅིག་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་མིང་འདོན་གནང་བའི་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་འགན་འཛིན་འོས་མི་ལྕམ་ཇི་ན་ཧ་སི་པེལ་གྱིས་རྒྱ་ནག་ནས་ཨ་མི་རི་ཀའི་ནང་དཔལ་འབྱོར་བཟོ་སྐྲུན་བྱེད་རྒྱུའི་མིང་ཐོག་ནས་ཡོང་བའི་རྒྱ་མི་རིགས་དེ་ཚོས་འཕྲུལ་ལས་རིག་རྩལ་གྱི་ཐོག་ནས་ཨ་མི་རི་ཀའི་མི་མང་གི་རྣམ་དཔྱོད་དང་བློ་གྲོས་ཀྱི་ནུས་མཐུ་ལས་བསྐྲུན་པའི་རིག་རྩལ་གསང་བ་རྐུ་འཁྱེར་བྱེད་བཞིན་ཡོད་པ་དེ་དག་ཐོག་ཐུགས་སྣང་ཆེན་པོ་གནང་དགོས་པའི་ནན་སྐུལ་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀམ་པོ་ཌི་ཡའི་གཞུང་ལ་ཡུལ་དེའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་བཀག་ཉར་འོག་ནས་གློད་གྲོལ་གཏོང་དགོས་པ་འབོད་སྐུལ་གནང་ཡོད་འདུག། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་9་ཉིན་ཀམ་པོ་ཌི་ཡའི་རྒྱལ་ས་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཀམ་པོ་ཌི་ཡའི་གཞུང་ཕྱོགས་ནས་ཡུལ་དེའི་ཆབ་སྲིད་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཁམ་སོ་ཁ་བཀག་སྐྱིལ་བྱེད་བཞིན་པ་དེ་ནི་རྒྱུ་མཚན་དང་མི་ལྡན་པ་ཞིག་རེད་ཅེས་ཁྱབ་བསྒྲགས་བྱས་པ་དང་མཉམ་དུ། ཁོང་མགྱོགས་མྱུར་ངང་གློད་གྲོལ་གཏོང་དགོས་པ་ཙམ་དུ་མ་ཟད། ཁོང་ལ་གུན་གསབ་སྤྲོད་དགོས་ཀྱི་ཡོད་ལུགས་དགོས་འདུན་བཏོན་པའི་གནས་སྐབས་དེ་བཞིན་ཀམ་པོ་ཌི་ཡས་ཕྱི་ཟླ་7་པའི་ཚེས་29་ཉིན་རྒྱལ་ཡོངས་འོས་བསྡུ་ཆེན་མོ་གྲ་སྒྲིག་བྱེད་བཞིན་པའི་སྐབས་སུ་བྱུང་བ་ཞིག་ཡིན་པ་རེད། ཀམ་པོ་ཌི་ཡའི་སྲིད་བློན་ཧུན་སེན་གྱིས་མི་ལོ་33་གྱི་རིང་རྒྱལ་ཁབ་འདིར་དབང་སྒྱུར་བྱས་ཡོད་ཅིང་། ཁོང་གིས་ཁོང་དང་ཁ་གཏད་དུ་ལངས་མཁན་དག་ལ་དྲག་གནོན་བྱས་པ་ཙམ་དུ་མ་ཟད། ཁོང་གི་ཁ་གཏད་མི་སྣ་གཙོ་བོ་དེ་ཡུལ་དེའི་ཆབ་སྲིད་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཁམ་སོ་ཁ་ལ་རྒྱབ་གཏོད་དང་ངོ་ལོག་གི་ཉེས་མིང་འོག་ན་ནིང་ཕྱི་ཟླ་9་པའི་ནང་འཛིན་བཟུང་བཀག་ཉར་བྱས་པ་དང་དུས་མཚམས་ཁམ་གྱིས་གསར་འཛུགས་གནང་བའི་ཀམ་པོ་ཌི་ཡ་རྒྱལ་ཡོངས་མྱུར་སྐྱོབ་ཚོགས་པ་ཞེས་པའི་ཆབ་སྲིད་ཀྱི་ཚོགས་པ་དེ་བཞིན་ཡུལ་དེའི་ཁྲིམས་ཁང་གིས་ཁྲིམས་འགལ་དུ་བརྩིས་ཏེ་ནུས་མེད་བཟོས་པའི་ཁར། ཆབ་སྲིད་ཕྱོགས་འགལ་ཚོགས་པའི་ཚོགས་པ་བརྒྱ་གྲངས་ཤིག་ཆབ་སྲིད་ཚོགས་པའི་ནང་འཛུལ་མི་ཆོག་པའི་ཉེས་པ་ཡང་བཏང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་མ་ཡ་མར་གཞུང་གིས་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནད་དོན་ཐད་ཞིབ་འཇུག་མཐར་ཕྱིན་པ་གནང་དགོས་ཅེས་གྲོས་འཆར་ཟིན་བྲིས་བཏོན་གནང་བ་དེར། རྒྱ་ནག་གཞུང་གིས་ངོས་ལེན་མེད་པའི་ཐོག་ཟིན་བྲིས་ནང་གི་བརྗོད་བྱར་འགྱུར་བ་བཏང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་ཚོགས་པ་ཞིག་རོ་ཧིན་ཇཱ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ལ་རྟོག་ཞིབ་ཆེད། ཉེ་ཆར་མ་ཡ་མར་དང་བང་ལ་དེ་ཤི་གཉིས་སུ་འཚམས་འདྲིའི་གཟིགས་སྐོར་གནང་སྟེ་ཕྱིར་ལོག་གནང་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས། དབྱིན་ཇི་དང་ཨ་མི་རི་ཀ་གཙོ་བོར་གྱུར་བའི་རྒྱལ་ཁབ་15་ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་ཚོགས་པས། མཱ་ཡན་མར་གཞུང་གིས་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཀྱིས། ཁོ་ཚོའི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་དང་། ལྷག་པར་དུ་བཙན་གཡེམ་བྱེད་པ། ཕྲུ་གུར་དྲག་རྩུབ་བྱེད་བཞིན་པ་སོགས་ཀྱི་རྐྱེན་པས། རོ་ཧིན་ཇཱ་མངའ་སྡེའི་གྲངས་ཉུང་མི་རིགས་འབུམ་བདུན་ལྷག་ཙམ་ཞིག་བང་ལ་དེ་ཤི་ནང་བྲོས་བྱོལ་དུ་བསྐྱོད་དགོས་བྱུང་བའི་གནད་དོན་སོགས་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་ཞིབ་འཇུག་མཐར་ཕྱིན་པ་གནང་དགོས་པའི་གྲོས་འཆར་ཟིན་བྲིས་ཤིག་རྒྱལ་ཚོགས་ཁོངས་ཀྱི་དབྱིན་ཇིའི་སྐུ་ཚབ་ནས་བཏོན་གནང་ཡོད་པ་དེར། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་ཟིན་བྲིས་དེར་འགྱུར་བ་བཏང་ཡོད་པ་རེད། མཱ་ཡན་མར་གྱི་མཐུན་ཕྱོགས་རྒྱལ་ཁབ་རྒྱ་ནག་གིས་གོང་ཞུས་དབྱིན་ཇི་དང་ཨ་མི་རི་ཀ་གཙོ་བོར་གྱུར་བའི་རྒྱལ་ཁབ་15་ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་ཁག་ནས་བཏོན་གནང་བའི་གྲོས་འཆར་ཟིན་བྲིས་དེར་འགྱུར་བ་བཏང་ཡོད་པ་མ་ཟད། མཱ་ཡན་མར་གཞུང་གིས་ར་ཁན་མངའ་སྡེའི་ནང་གི་གནས་སྟངས་ཡར་རྒྱས་གཏོང་རྒྱུར་དགའ་བསུ་ཡོད་ཅེས་རྒྱ་ནག་གཞུང་གིས་བརྗོད་ཡོད་པ་རེད། རྩ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་མཱ་ཡན་མར་དང་བང་ལ་དེ་ཤི་ནང་རྟོག་ཞིབ་ཏུ་ཕེབས་པའི་རྗེས། སྐུ་ཚབ་ཚོགས་པ་ཕྱིར་ལོག་གནང་སྟེ་བདུན་ཕྲག་གཅིག་ཙམ་གྱི་རྗེས་སུ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་སོགས་རང་དབང་དང་ཞི་བདེར་དགའ་བའི་ཚོགས་པ་ཁག་གིས། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་མཱ་ཡན་མར་གཞུང་གིས་རོ་ཧིན་ཇཱ་གྲངས་ཉུང་མི་རིགས་ཐོག་འཛིན་བཞིན་པའི་ཆེས་གདུག་རྩུབ་ཅན་གྱི་བྱ་སྤྱོད་དེ། རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་དུ་སྐྱེལ་གནང་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཀྱི་ལྷན་འཛོམས་ཀྱི་གོང་དེར། བྱང་ཀོ་རི་ཡའི་བཀག་ཉར་དོ་དམ་འོག་ཡོད་པའི་ཨ་རིའི་མི་གསུམ་གློད་གྲོལ་གཏོང་རྒྱུ་ཡིན་འདུག་རོའི་ཊར་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། ཨ་རིའི་ཕྱི་སྲིད་བློན་ཆེན་མའེ་ཁེལ་པོམ་པེའོ་ཡིས་དེ་རིང་རྣམ་པ་བསྟན་ཡག་ལ། སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྲོས་མོལ་གནང་ཚར་གྱི་སྔ་རོལ་དུ། བྱང་ཀོ་རི་ཡའི་བཀག་ཉར་དོ་དམ་འོག་ཡོད་པའི་ཨ་རི་བ་གསུམ་པོ་ཚུད། ཆུ་ཚོད་འགའ་ཤས་ཀྱི་རྗེས། ཨ་རིར་ཕྱིར་ལོག་བྱ་རྒྱུ་ཡིན་པ་དེས་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་ཀིམ་ཇུང་ཨུན་གཉིས་པོས་ལོ་རྒྱུས་ཐོག་སྔར་བྱུང་མ་མྱོང་བའི་ཐོག་མའི་མཇལ་འཛོམས་གྲོས་མོལ་གྱི་གཙོ་བོའི་བཀག་རྡོ་ཞིག་མེད་པ་ཆགས་པ་རེད་ཅེས་དང་། གྲོས་མོལ་ནང་ལྷོ་ཀོ་རི་ཡར་བཅའ་སྡོད་ཨ་རིའི་དམག་དཔུང་འདི་གྲོས་མོལ་གྱི་ཆ་ཤས་སུ་འགྱུར་མི་སྲིད་པའི་རྣམ་པ་བསྟན་ཡོད་འདུག་ཨ་རིའི་གྲོས་ཚོགས་གོང་མའི་ཉན་ཞིབ་ཚོགས་འདུའི་ཐོག་ཨ་རིའི་སྲུང་སྐྱོབ་དྲུང་ཆེ་མེ་ཏི་སི་ཡིས། ཐོག་མའི་གྲོས་མོལ་ནང་། ཨ་རིའི་གནས་སྟངས་ཤེས་རྟོགས་བྱ་རྒྱུ་དང་འབྲེལ་ཀོ་རི་ཡ་ཕྱེད་གླིང་གི་བརྟན་ལྷིང་ངང་གནས་དགོས་སྐོར་དང་། ད་རེས་ཆེས་མཐོའི་ལྷན་འཛོམས་འདིར་སྤྲོ་སྣང་བྱེད་དགོས་པའི་རྒྱུ་མཚན་ལྡན་ཡོད་ཅིང་། ལྷོ་བྱང་ཀོ་རི་ཡའི་དམག་དོན་ས་ཁུལ་མིན་པའི་སར་ལྷན་འཛོམས་བྱ་རྒྱུ་ཡིན་ལུགས་ཆེད་གཉེར་མཁས་པ་ཚོས་ཚོད་དཔག་བྱས་པ་དེ་ལྟར་མ་རེད། སྲིད་འཛིན་ཁྲོམ་གྱིས་གྲོས་མོལ་དེ་སིང་ག་ཕོར་འཚོགས་རྒྱུར་སྔོན་ཚུད་ནས་གསལ་སྟོན་གནང་ཡོད་པ་རེད། གཞན་ཡང་ལྷོ་ཀོ་རི་ཡར་བཅའ་སྡོད་ཨ་རིའི་དམག་དཔུང་གི་སྐོར་ལྷོ་ཀོ་རི་ཡ་དང་གྲོས་མོལ་ཡོང་སྲིད་པའི་རྣམ་པ་བསྟན་པ་གནང་འདུག་ཀོ་རི་ཡ་དམག་འཁྲུག་མཇུག་སྒྲིལ་བའི་རྗེས་ཨ་རིའི་དམག་དཔུང་ལྷོ་ཀོ་རི་ཡར་བཅའ་སྡོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཞི་བདེ་རྒྱ་མཚོའི་མཚོ་གླིང་ནང་གནས་པའི་རྒྱལ་ཁབ་ཆུང་ངུ་ཚོའི་སེམས་པ་བཀུག་ཐབས་ཀྱི་ཆེད། རྒྱལ་ཁབ་དེ་ཚོའི་ནང་དཔལ་འབྱོར་གྱི་རོགས་རམ་ཤུགས་ཆེ་བྱེད་བཞིན་པའི་སྲིད་བྱུས་དེ་ལས་ལྷག་པ་ཞིག་ཨོ་སི་ཁྲུ་ལི་ཡའི་གཞུང་གིས་འཛིན་གནང་བཞིན་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་ལོ་ཝར་ཨིན་སི་ཊི་ཊུ་ཊི་ཞེས་པའི་ཨོ་སི་ཁྲུ་ལི་ཡའི་ཞིབ་འཇུག་ཚོགས་པ་ཞིག་གིས་ཞི་བདེ་རྒྱ་མཚོའི་མཚོ་གླིང་ནང་ཡོད་པའི་ནེའུ་གི་ནེ་དང་སོ་ལོ་མོན་སོགས་རྒྱལ་ཁབ་ཁག་ནང་རྒྱ་ནག་གཞུང་གིས་ཕྱི་ལོ་2006་ནས་2016་བར་ལོ་10འི་ནང་ཚུད་དུ་སྐྱེད་ཀ་ཆུང་ཆུང་ཐོག་ནས་བུ་ལོན་གཡར་བ་ལ་སོགས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་རོགས་སྐྱོར་བྱས་ཡོད་པ་ཞིབ་འཇུག་གི་བརྒྱུད་རིམ་ནས་ཤེས་རྟོགས་བྱུང་ཡོད་པ་རེད། ད་དུང་རྒྱ་ནག་གཞུང་གིས་རྒྱལ་ཁབ་ཆུང་ངུ་དེ་ཚོའི་སེམས་པ་བཀུག་ཐབས་ཆེད་སྔར་ལས་ལྷག་པར་རོགས་སྐྱོར་བྱེད་བཞིན་ཡོད་པས། རྒྱ་ནག་གི་སྲིད་བྱུས་དེ་འགོག་ཐབས་ཀྱིས་ཨོ་སི་ཁྲུ་ལི་ཡ་གཞུང་གིས་གོང་ཞུས་ཞི་བདེ་རྒྱ་མཚོའི་མཚོ་གླིང་ཁག་ནང་ཡོད་པའི་རྒྱལ་ཁབ་ཆུང་ངུ་དེ་ཚོའི་ནང་འཛུགས་སྐྲུན་ཡར་རྒྱས་དང་ཞི་བདེ་བརྟན་ལྷིང་ཡོང་རྒྱུར་དམིགས་ནས། རྒྱ་ནག་གཞུང་གིས་རྒྱལ་ཁབ་དེ་ཚོའི་ནང་རོགས་སྐྱོར་བྱེད་བཞིན་པའི་དངུལ་འབོར་ལས་ལྷག་པ་ཨོ་སི་ཁྲུ་ལི་ཡ་གཞུང་གིས་ཀྱང་མཚོ་གླིང་རྒྱལ་ཁབ་དེ་ཚོའི་ཐོག་གནོན་ཤུགས་སྤྲོད་ཆེད་འདི་ལོ་ཨ་མི་རི་ཀའི་ཌོ་ལར་ས་ཡ་970་ཙམ་གནང་རྒྱུའི་དམ་བཅའ་གནང་ཡོད་པ་རེད། དེ་ནི་ད་བར་བྱུང་མ་མྱོང་བའི་དཔལ་འབྱོར་གྱི་རོགས་སྐྱོར་ཤུགས་ཆེ་ཤོས་ཤིག་ཆགས་ཡོད་པ་རེད། ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ནས་ལོ་ངོ་30་འཁོར་བའི་དུས་ཆེན་ལ་སྐུ་ཚབ་དོན་གཅོད་སྐུ་མགྲོན་དུ་ཕེབས་པ་དང་སྐབས་དེའི་གནས་སྟངས་ཀྱི་སྐོར་རི་ཀོན་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་ནས་འདི་གསན་རོགས་གནང་། Association of Italy Tibetan ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ཏེ་མི་ལོ་30་འཁོར་བའི་དུས་ཆེན་སྤྱི་ཟླ་5་པའི་ཚེས་5་དང་6་ཉིན་གྲངས་གཉིས་ཀྱི་རིང་གནང་པའི་སྐབས། སྐུ་མགྲོན་གཙོ་བོའི་གྲས་སུ་མཉམ་ཞུགས་གནང་མཁན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་སྤྱི་ཟླ་5་པའི་ཚེས་9་ཉིན་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཧེ་གི་ཞེས་པའི་ས་གནས་སུ་གུས་པ་གསར་འགོད་པས་མཇལ་ཏེ། དུས་ཆེན་ལ་མཉམ་ཞུགས་གནང་པ་བརྒྱུད་གཟིགས་ཚུལ་ཇི་བྱུང་། འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་འབོད་སྐུལ་ཇི་གནང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་བོད་ཤར་ལྷོ་ནུབ་བྱང་ཚང་མ་ནས་ཀྱི་སྐུ་ཚབ་ཕེབས་ཀྱི་འདུག་ལ། བྱས་ཙང་དེ་འདྲ་ཞིག་ཕེབས་ཀྱི་ཡོད་དུས་འདིའི་ཐོག་ལ་ཡ་ད་ལྟ་དོན་གཅོད་ཅིག་བཅར་ཐུབ་པ་ཡིན་ན། ཨ་ནི་སྤྱིར་བོད་ཀྱི་གནས་སྟངས་ད་སྔ་བར་ཕྱིས་གསུམ་གནས་སྟངས་ག་རེ་ཡོད་པ། མ་འོངས་པ་ལ་ཅིག་ད་ང་ཚོའི་རེ་བ་ག་རེ་ཡོད་པ། འཆར་གཞི་ག་རེ་ཡོད་པ། དེ་ཚོའི་ཐོག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡིན་པའི་ཆ་ནས་ཚོགས་མི་མང་པོ་འཛོམས་ཀྱི་ཡོད་པ་སོང་ཙང་། དེ་ཚོ་ལ་ཡ་ཅིག་བྱེད་ཕྱོགས་ཀྱི་ལམ་སྟོན་ག་རེ་ཡོད་རེད། དེ་ཚོའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་དེ་བཅར་རོགས་བྱས། ཁོང་ཚོ་དེ་འདྲས་ཅིག་ང་ལ་ཡ་མགྲོན་བརྡ་ཐུགས་ཕུལ་སོང་། འོ་དེ་གཞི་བཟུང་གི་ཐུགས་བཅར་བ་ཡིན་ལ། བཅར་ནས། མགྲོན་འབོད་གནང་བ་བཞིན་བཅར་བའི་སྐབས་དེ་ལྟར་མཐོང་ཚུལ་བྱུང་། ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པའི་སྒྲིག་ཁོངས་སུ་ཚོགས་མི་མི་གྲངས་1500་ལྷག་ཙམ་དང་། རྒྱུན་དུ་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་གྲངས་500་ལྷག་ཙམ་ཡོད་པའི་ཐོག་ལོ་30་འཁོར་བའི་དུས་ཆེན་གྱི་སྐུ་མགྲོན་གཙོ་བོའི་གྲས་སུ་དེ་སྔོན་ཚོགས་པའི་ཚོགས་གཙོ་རྒྱུན་རིང་གནང་མྱོང་མཁན་དང་། དེ་མིན་ཨི་ཊ་ལིའི་གཞུང་ཚབ་ཀྱི་ཐུགས་འགན་བཞེས་མྱོང་མཁན། ཨི་ཊ་ལི་དང་བོད་ཀྱི་སྐོར་ལ་ཕྱག་དེབ་རྩོམ་སྒྲིག་གནང་མཁན་གྱི་ཐོག་ལྷོ་ཏི་རུ་རང་སྐྱོང་མངའ་ཁུལ་ནས་བཟུང་ཤར་ལྷོ་ནུབ་བྱང་ཚང་མ་ནས་སྐུ་ཚབ་འཐུས་མི་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱིས་ད་བར་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་གནང་པའི་ལས་བསྡོམས་ཚོགས་ཆེན་ལ་སྙན་སྒྲོན་དང་ཆབས་ཅིག་རྒྱུན་ལས་གསར་པ་འོས་འདེམས། འབྱུང་འགྱུར་བོད་དོན་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཐད་བསམ་སྤྱོད་ཞིབ་བསྡུར་བཅས་གང་ཅིའི་ཐད་བསམ་ཞིང་དགའ་ཚོར་སྐྱེ་དགོས་པའི་མཐོང་ཚུལ་བྱུང་། དེ་བཞིན་མ་འོངས་ལས་འགུལ་གནང་ཕྱོགས་ཀྱི་ཐད་དེ་ལྟར་འབོད་སྐུལ་ཞུ་རྒྱུ་བྱུང་ཅེས་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས། ད་འདི་ད་ལྟ་འཇར་མ་ནི། ཧྥ་རན་སི། ཨི་ཊ་ལི་ཁུལ་དེ་བ་ལ་ནམ་རྒྱུན་ནས་མང་པོ་ཞེ་པོ་ཅིག་འདུག་སྒྲེང་གི་ཡོད་རེད། ལྷག་པར་དུ་གསུམ་བཅུ་དུས་དྲན་སྐབས་ལ་སྟོང་ཕྲག་མང་པོ་ཡོད་པ་ཡིན་ཙང་། དེ་འདྲའི་བཟོ་འདྲ་པོ་ཉི་མ་གཅིག་གཉིས་མ་ཡིན་པ་བྱས་ནས་ལོ་འཁོར་མ་སྒྲེང་ཡག་གི་དེ་ཁྱེད་རང་ཚོའི་ལག་ལ་ལས་འགན་ཡོད་པ་ཅིག་རེད། དེ་བྱེད་ཐུབ་པ་ཡིན་ན་ཚོར་བ་ཅིག་སླེབས་ཀྱི་རེད། བྱས་ནས་དེ་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་རྟགས་ཆེན་པོ་ཅིག་རེད་ཐུགས་ཞུས་པ་ཡིན། རྒྱ་མི་གིས་ད་ལྟ་གཡོ་ཁྲམ་གྱི་ལས་འགུལ་སྤེལ་བ་དེ་ཚོ་དྲང་པོ་མིན་པ་ཅིག་དེ་ཚོས་ཨ་ནི་ཅིག་ཐོག་ལ་ཡ་ཚང་མས་གདོང་ལེན་བྱས་ནས་གང་ལྟར་བས་དེ་ཚོ་ལ་ཡ་ཞིབ་འཇུག་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་ཡོད་པ་དང་། བོད་གནས་ཚུལ་ཐོག་ལ་ཨ་ནི་ཅིག་དྲང་པོ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པའི་ཐོག་ལ་ཁྱེད་ཚོས་གནོན་ཤུགས་སྤྲད་དགོས་འདུག་ཤུགས་རྒྱབ་དགོས་འདུག་དེ་བཞིན་ཨི་ཊ་ལིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་དང་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་མཇལ་འཕྲད་གནང་བའི་སྐབས། ཕྱི་འབྲེལ་ཐབས་ཇུས་བརྒྱུད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་དབུ་མའི་ལམ་གྱི་དགོངས་དོན་ངོ་སྤྲོད་གནང་བ་དང་ཆབས་ཅིག་རྒྱ་བོད་ཞི་མོལ་ཡོང་ཐབས་ལ་སྐུལ་ལྕག་དེ་མིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་པའི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དང་། སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་ནང་མི་ཉེས་འགེལ་གྱི་སྲིད་བྱུས་མཚམས་འཇོག་གིས་ཡང་དག་པའི་སྲིད་བྱུས་ལག་བསྟར་ཡོང་ཐབས་ཀྱི་སླད་རྒྱ་ནག་གཞུང་དུ་གནོན་ཤུགས་སྤྲོད་དགོས་པའི་སྐུལ་མ་དང་འབྲེལ། རྒྱབ་སྐྱོར་བ་མི་རེ་ངོ་རེ་ནས་འགན་འཁུར་བླངས་ཏེ། བོད་དོན་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་དགོས་པའི་སྐུལ་ལྕག་ཀྱང་ཞུ་རྒྱུ་བྱུང་ཅེས་དང་། འགྲོ་སོང་བཏང་ཞེ་དྲག་བཏང་དགོས་ཀྱི་མེད་པ། སོ་སོས་ཀྱི་དེ་འདྲས་ཀྱི་ལས་འགུལ་སྤེལ་ཡ་མང་པོ་ཡོད་པ་ཡིན་ཙང་། འདི་ནི་བོད་པའི་གནས་ཚུལ་ཐོག་ལ་ས་ཡིག་བསྡུས་ནས་གསལ་བསྒྲགས་བསྡུ་རུབ་བྱས། འདི་ཁུངས་སོ་སོ་ལ་ཕུལ་ཡག་གི་མཚོན་པའི་འོ་དེ་འདྲའི་ལས་འགུལ་མང་པོ་སྤེལ་ཡ་ཡོད་རེད། དེང་སང་དུས་ཚོད་འདི་སྤྱི་ཚོགས་དྲ་རྒྱའི་གི་བརྒྱུད་ལམ་སོང་ཙང་། དེ་བཞིན་དེང་སྐབས་དྲ་རྒྱའི་དུས་སྐབས་ཡིན་ཙང་རྒྱབ་སྐྱོར་བ་བགྲེས་པ་ཚོས་སྐུལ་ལྕག་གནང་པའི་རྨང་གཞིའི་འོག་གཞོན་སྐྱེས་པ་ཚོས་དྲ་རྒྱའི་ནང་བོད་དོན་ངོ་སྤྲོད་ཀྱི་ལས་འགུལ་གནང་དགོས་པའི་རེ་སྐུལ་ཞུས་པ་བརྒྱུད། ཚོགས་བཅར་བ་ཡོངས་ནས་ཞལ་བཞེས་ཀྱིས་ད་ལྟ་ལས་དོན་དངོས་ཀྱི་ཐོག་རིམ་པས་གོམ་བགྲོད་གནང་བཞིན་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དྲུག་བཞིའི་དོན་རྐྱེན་གྱི་དུས་དྲན་ཐེངས་29་པའི་ཐོག་ལ། རྒྱ་རིགས་ཚོགས་ཁག་གིས་བོད་དོན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་ངོས་འཛིན་གནང་རྒྱུའི་ལས་རིམ་ཞིག་ཐུགས་གཏན་འཁེལ་ཡོད་པའི་སྐོར། དེ་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། རྒྱ་མིའི་སྒྱུ་རྩལ་ཚོགས་པ་ཞིག་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་ཞུ་གཏན་འཁེལ་བཞག་ད་ཚོར་སྣང་དེ་ཧ་ཅང་གི་ད་ཅིག་ཅིག་བཤད་མ་ཤེས་པ་གི་ཚོར་སྣང་ཅིག་ཡོང་གི་འདུག་ང་རང་ཡིན་ན་དེ་གལ་ཆེན་པོ་ཅིག་ལ་མཐོང་གི་འདུག་ཨ་ནི་ད་རྒྱ་མི་ཁོང་ཚོ་ཡིན་ན་ད་ཅིག་རྒྱ་མི་གི་གཞུང་ཆེན་མང་པོ་ཅིག་གིས་ཨ་ནི་ང་ཚོ་གི་ད་ལྟ་གི་ད་ཅིག་བོད་ནང་གི་གནས་སྟངས་དེ་ངོ་མ་ཤེས་པ་དེ་འདྲའི་ད་མང་པོ་ཡོད་རེད། ད་རྒྱ་མི་ཁོང་ཚོ་ཡིན་ན་ད་མི་རིགས་ད་གཅིག་པ་འདྲ་བོ་རེད། རྒྱ་ནག་ད་ཁོ་ཚོ་ལྟ་བ་མ་གཅིག་པ། ད་དམར་ཤོག་གཞུང་གིས་བོད་པ་ལ་ད་སྡུག་པོ་གཏོང་དགོས་པ་དེ་ཁོང་ཚོ་ཡི་སེམས་ཀྱིས་མ་བཟོད་པ། ད་ཁོང་ཚོ་རང་བཞིན་གྱིས་ངོས་ལེན་བྱས་ནས་ང་ཚོ་ལ་དེ་ད་ང་དེ་འདྲ་གི་ཚོར་བ་གཅིག་ཡོང་གི་འདུག་གོང་དུ་གསན་པ་དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཁོང་ལ་རྒྱ་རིགས་ཁྲོད་དུ་ཆེ་བསྟོད་ཞུ་རྒྱུའི་གནས་ཚུལ་ཐད་ལ་དགོངས་ཚུལ་གསུངས་པ་ཞིག་རེད། དེ་ཡང་ཨ་མི་རི་ཀའི་ལྷོ་ཀ་ལི་ཧྥོར་ནི་ཡའི་ལོས་ཨན་ཇེ་ལིས་གྲོང་ཁྱེར་ནང་དུ། Visual Artists Guild ཞེས་པའི་སྒྱུ་རྩལ་བའི་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་ནང་དུ་ ནས་1989ཕྱི་ཟླ་6པའི་ཚེས་4ཉིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་ནས་ལོ་29འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཕྱི་ཟླ་5པའི་ཚེས་26ཉིན་འཚོགས་ཀྱི་ཡོད་པ་ལྟར། རྒྱ་རིགས་ཆབ་སྲིད་བཙོན་པ་དང་རྒྱ་ནག་གཞུང་གི་དོ་དམ་འོག་ཡོད་པའི་ཁྲིམས་རྩོད་པ་ཝང་ཆོན་ཀྲང་གི་བཟའ་ཟླ་བཅས་དང་མཉམ་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་སུ་ཁོང་ལ་རང་དབང་ཐོབ་པ་དེར་སྲུང་བརྩི་དང་ཆེ་བསྟོད་ཞུ་རྒྱུའི་ལས་རིམ་ཞིག་ཐུགས་གཏན་འཁེལ་བཞག་དེའི་སྐོར་འབྲེལ་ཡོད་ཚོགས་པ་དེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨན་ལའོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་ནས་འགྲེལ་བརྗོད་གནང་ཡག་ལ། In 2013, we honored him, but he was still imprisoned. And his wife came. ཕྱི་ལོ་2013ལོར་དོན་གྲུབ་དབང་ཆེན་ལགས་སུ་ཁོང་རང་བཙོན་ཁང་ནང་དུ་བཞུགས་པའི་སྐབས་ཆེ་བསྟོད་ཞུས་པ་རེད། སྐབས་དེར་ཁོང་ལ་ཕུལ་བའི་སྨྲ་བརྗོད་རང་དབང་གི་གཟེངས་རྟགས་དེ་ཁོང་གི་སྐུ་ཟླ་ཕེབས་ནས་བཞེས་ཡོད་པ་རེད། ཁོང་རང་ཨ་མི་རི་ཀའི་ནང་དུ་སྔ་ལོ་ཕེབས་འབྱོར་བྱུང་ཙང་མི་དངོས་སུ་གདན་ཞུ་བྱས་ནས་ཆེ་མཐོང་ཞུས་ཏེ་ང་ཚོའི་ཚོགས་མི་ཚང་མར་ངོ་སྤྲོད་ཞུ་རྒྱུ་ཡིན། In person this year and to introduce him to the rest of our members. ཡང་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་བཀའ་འདྲི་ཞུས་པའི་སྐབས། རྒྱ་མི་རིགས་མང་དག་ཅིག་ལས་གྲུབ་པའི་ཚོགས་པ་དེའི་ངོས་ནས་ཁོང་ལ་ཆེ་བསྟོད་ཞུ་བའི་ཚོགས་འདུའི་སར། ཁོང་གིས་བོད་ནང་གི་གནས་སྟངས་སྐོར་སྙན་སྒྲོན་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་འདི་འདྲ་གནང་གི་འདུག། བོད་ཀྱི་ཡུལ་སྐོར་འགྲོ་ས་དེ་ཚོ་གི་ས་ཆ་དེ་ཚོ་ཚང་མ་རྒྱ་ནག་གི་ཚོང་པ་ཆེན་པོ་དེ་འདྲ་དང་ས་གནས་ཀྱི་ད་འགོ་ཁྲིད་དེ་ཚོ་ངན་འབྲེལ་བྱས་ནས་མང་ཚོགས་ལོག་ནས་བཙན་དང་དབང་གིས་འཕྲོག་གི་ཡོད་པ། ད་དེ་རྒྱ་མི་ཁོ་རང་ཚོ་ཡིན་ན་དངོས་སུ་ས་ཆ་དེ་སོང་ན་ཧ་གོ་གི་རེད། ད་བོད་ཀྱི་ས་ཆ་གི་ཡུལ་སྐོར་འགྲོ་ས་གི་ཚོང་བ་ཚོང་རྒྱག་མཁན་དེ་ཚོ་བརྒྱ་ཆ་གི་99དེ་ཚང་མ་རྒྱ་མི་རེད། ད་བོད་ཀྱི་ནང་ལོགས་ནས་ས་ཆ་རྡོ་ཆས་བྱེད་རྒྱུ་གི་ས་གནས་རང་གི་མི་གི་ཚོང་རྒྱག་མ་ཐུབ་པ། ད་དེ་ཚོ་ག་རེ་ཟེར་ན་ཁོ་གཙོ་བོ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཁ་ད་བོད་ཀྱི་ས་ཐོག་གི་མི་དེ་ཚོ་ཁང་པ་རྒྱག་མ་ཆོག་པ། ཁང་ཡིག་མེད་པ། རྒྱ་མི་ཁོ་རང་ཚོ་ཡིན་ན་ཁང་ཡིག་སྤྲད་དགོས་ཡོད་པ། ད་དེ་འདྲའི་གི་རྣམ་པ་དེ་ཚོ་གི་ཐོག་ན་ང་རང་གི་ཅིག་འགྲེལ་བཤད་རྒྱག་ཡ། ཨ་ནི་ནང་ལོགས་ནས་ཡང་མི་རིགས་དབྱེ་འབྱེད་ཀྱི་ད་བཙོན་ཁང་ནང་ཡིན་ན་ད་ག་རང་མོ་ད་ཅིག་སྲིད་དོན་གི་བཙོན་པ་དེ་འདྲ་ཡིན་ན་ཁོ་རང་ཚོ་ལྟ་སྟངས་མ་འདྲ་བ། ད་མཐོང་ཆུང་དང་ད་གཉའ་གནོན་ཞེ་པོ་ཅིག་བྱེད་དགོས་ཡོད་པ། ད་དེ་ཚོ་གི་སྒང་ལ་ངས་དེ་ཚོ་ཅིག་འགྲེལ་བཤད་རྒྱག་ཐུབ་ན་བསམ་སོང་། རྒྱ་མི་རིགས་ལས་གྲུབ་པའི་དམངས་གཙོ་དོན་གཉེར་བ་ཚོའི་ངོས་ནས་དོན་གྲུབ་དབང་ཆེན་ལགས་དང་ལྷན་དུ་སྔ་ལོ་བཙོན་ནས་གློད་གྲོལ་གྱིས་འདི་ལོ་ཨ་མི་རི་ཀའི་ནང་དུ་འབྱོར་བ། ལོ་13རིང་རྒྱ་ནག་ནང་དུ་བཙོན་འཇུག་ཕོག་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཀྲང་ལིན་ལགས་དང་། དེ་བཞིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཁྲིམས་རྩོད་པ་ཝང་ཞུན་ཀྲང་གི་བཟའ་ཟླ་ལི་ཝེན་ཀྲུའུ་བཅས་ལ་ཆེ་བསྟོད་ཞུ་རྒྱུ་རེད་བཞག། རྩ་བའི་རྒྱ་རིགས་དམངས་གཙོ་དོན་གཉེར་བའི་མཐུན་ཚོགས་དེའི་ངོས་ནས་ལོ་ལྟར་6.4འི་དོན་རྐྱེན་སྲུང་བརྩི་ཞུས་པའི་རིང་ལ་སྨྲ་བརྗོད་རང་དབང་གི་གཟེངས་ཐོན་མི་སྣ་ཁག་ལ་བྱ་དགའ་འབུལ་སྲོལ་ཡོད་ཅིང་། འདས་པའི་དུས་ཡུན་ནང་དུ་རྒྱ་ནག་གི་མཉམ་དུ་འབར་མ་དང་། ལྷོ་ཨ་ཧྥི་རི་ཀ། ཧོང་ཀོང་། བོད་བཅས་ཀྱི་ནང་ལ་དོ་ཁུར་བྱས་ཡོད་སྐོར་ཡང་འགྲེལ་བརྗོད་གནང་གི་འདུག། But in the past, we have also focused in Burma, South Africa, Hong Kong, Tibet. གནས་ཚུལ་ཆེད་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གིས་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ། བོད་དོན་དང་འབྲེལ་བའི་གནད་དོན་ཚོར་བ་རྣོ་བའི་དྲི་རྩད་གནང་བའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་གསན་རོགས་གནང་། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཉན་ཞིབ་སར་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ་བོད་ཀྱི་གནས་སྟངས་གནས་ལུགས་སྐོར་དྲི་རྩད་ནན་པོ་གནང་འདུག། དེ་ཡང་ཁེ་ན་ཌའི་གྲོས་ཚོགས་ནས་ཨེ་ཤི་ཡའི་ཕྱི་གླིང་རྒྱལ་ཁབ་ཁག་དང་ཁེ་ན་ཌའི་དབར་གྱི་འབྲེལ་བའི་གནས་བབ་ཐོག་བསྐྱར་ཞིབ་གནང་བཞིན་པའི་ལས་དོན་གྱི་ཆ་ཤས་སུ། ཁ་ས་ཚེས་8ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝའི་ནང་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གིས་ཁེ་ན་ཌའི་ནང་སྐོར་སྐྱོད་གནང་བཞིན་ཡོད་པ་ཚོགས་མི་བཞི་ལས་གྲུབ་པའི་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པར་དུས་ཡུན་ཆུ་ཚོད་1ལྷག་ཙམ་རིང་བོད་ཀྱི་གནས་སྟངས་གནས་ལུགས་སྐོར་དྲི་རྩད་ཀྱིས་གསན་ཞིབ་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། ལྷ་ས་གྲོང་ཁྱེར་གྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ཀྱིས་ངོ་སྤྲོད་གཏམ་བཤད་གནང་། 西藏呢是位于中国的这个西南。 Tibet is a integral part of China since ancient time. དེ་ཡང་ཁོང་གིས་བོད་འདི་བཞིན་གནའ་རབས་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་དང་། 1951ལོར་རྒྱ་ནག་གིས་བོད་འདི་བཞིན་བྲན་གཡོག་ལམ་ལུགས་འོག་ནས་བཅིངས་འགྲོལ་བཏང་ཞིང་། དེང་གི་ཆར་བོད་ནང་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་དང་རྨང་གཞིའི་འཛུགས་སྐྲུན་གྱི་ལས་གྲྭ། མེ་འཁོར་ལྕགས་ལམ་དང་གཞུང་ལམ་འཛུགས་སྐྲུན་ལ་སོགས་པའི་ལས་གྲྭ་རྒྱ་ཆེ་སྤེལ་བཞིན་ཡོད་པ། དེ་བཞིན་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་སློབ་གསོ་དང་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་བྱས་ཏེ། སྤྱི་ཚོགས་ཀྱི་གནས་སྟངས་ལ་ཡར་རྒྱས་ཆེན་པོ་སོང་ཡོད་པའི་ཁར། བོད་མིར་ཆོས་དད་རང་དབང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་ལུགས་དང་། རྒྱ་ནག་གཞུང་ནས་བོད་ཀྱི་རང་བྱུང་ཁོར་ཡུག་བཅས་པར་སྲུང་སྐྱོབ་ཀྱི་ལས་དོན་ཤུགས་ཆེ་སྤེལ་བཞིན་ཡོད་ཁུལ་ངོ་སྤྲོད་བྱས་ཡོད་པ་རེད། པད་མ་དབང་འདུས་ཀྱི་གཏམ་བཤད་རྗེས་སུ། དངོས་གཞིའི་ཉན་ཞིབ་ཀྱི་དྲི་རྩད་འགོ་འཛུགས་གནང་མ་ཐག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་གྷ་ནེ་ཇོ་ནཱས་ལགས་ཀྱིས་པད་མ་དབང་འདུས་ལགས་སུ། ཁྱེད་རང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཕེབས་ཀྱང་། དེ་རིང་འདིར་ཁྱེད་རང་གི་བཀའ་མོལ་བོད་སྐད་ཐོག་གནང་མ་སོང་ཅེས་གསུངས་པ་དང་འབྲེལ། བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་ལུགས་གསུངས་ཀྱང་། རྒྱ་ནག་གཞུང་ནས་བོད་མིའི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་པའི་གནད་དོན་གླེང་གནང་བ་དང་། དེ་བཞིན་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ནས་བོད་ནང་དཔལ་འབྱོར་ཡར་རྒྱས་ཆེན་པོ་སོང་ཡོད་ལུགས་གསུངས་ན་ཡང་། བོད་ནང་ཁེ་ན་ཌའི་གཞུང་གིས་འགྲོ་གྲོན་བཏང་པའི་རོགས་སྐྱོར་གྱི་ལས་འཆར་ཁག་ལ་རྟོག་ཞིབ་སྐོར་སྐྱོད་བྱས་པར། རྒྱ་ནག་གཞུང་ནས་ཁེ་ན་ཌའི་གཞུང་འབྲེལ་མི་སྣར་འགྲིམ་འགྲུལ་གྱི་ཐོངས་མཆན་བཀག་སྡོམ་བྱེད་བཞིན་ཡོད་སྟབས། འདིར་གསུངས་པའི་བཀའ་མོལ་དེ་དག་དངོས་འབྲེལ་ཇི་ཙམ་ཡིན་མིན་ཐེ་ཚོམ་གྱི་རང་བཞིན་ཆགས་ཡོད་པ་གསུངས་འདུག། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ནེ་ཇོ་ནཱས་ལགས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་འགོ་ཁྲིད་པད་མ་དབང་འདུས་ལགས་སུ་ཐད་ཀར་གྱི་དྲི་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་བཅས་པ་སྐུ་འཚོ་བཞུགས་ཡིན་མིན་དང་གང་དུ་བཞུགས་ཡོད་མིན། དེ་བཞིན་རྒྱལ་སྤྱིའི་རྟོག་ཞིབ་མི་སྣས་ཆུང་སྲིད་རིན་པོ་ཆེའི་གནས་སྟངས་ལ་རྟོག་ཞིབ་ཆེད་བསྐྱོད་ཆོག་དང་མ་ཆོག་སྐོར་པད་མ་དབང་འདུས་ལགས་ཀྱིས་གནས་ཚུལ་མཁྱེན་རྟོགས་ཇི་ཡོད་དྲི་རྩད་གནང་བར། Would like to ask you, sir, if you know, is the Panchen Lama, Mr. Gendun Choki Nyima, is he dead or alive? Are his parents dead or alive? Where are they? And can international independent authorities have any opportunity to access them? Thank you. པད་མ་དབང་འདུས་ལགས་ཀྱིས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ནེ་ལགས་ཀྱིས་གླེང་གནང་བའི་བཀའ་མོལ་དང་། པཎ་ཆེན་རིན་པོ་ཆེ་སྐོར་གྱི་དྲི་བའི་ལན་འདེབས་ནང་། རྒྱ་ནག་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཞིག་ཡིན། ཁྲིམས་འགལ་གྱི་ནག་ཉེས་བསགས་མེད་ཚེ་ཁྲིམས་ཐོག་ཉེས་ཆད་ཕོག་རྒྱུ་མེད་ཅེས་བརྗོད་པའི་ཐོག་བཀྲ་ཤིས་དབང་འདུས་ལགས་ནི་ཕྱི་ཚུལ་དུ་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཞིག་ལས། དོན་དམ་དུ་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་བརྒྱུད་སྐུལ་བྱེད་མཁན་ཞིག་ཡིན་ལུགས་བརྗོད་འདུག། The person you mentioned, what he said is to protect the local languages, no matter in spoken or written. But what he did is to incite the separatist activity. ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེའི་གནད་དོན་སྐོར་པད་མ་དབང་འདུས་ཀྱིས་ལན་འདེབས་བྱས་པར། 甘丹曲吉尼玛是一个西藏的一个，你们说的，在我们看来，他是一个正常的公民。 དེ་ཡང་པད་མ་དབང་འདུས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་དཀྱུས་མ་ཞིག་ཡིན་པ་རེད་ལ། མི་དཀྱུས་མ་ནང་བཞིན་བདེ་སྐྱིད་ངང་རྒྱུན་ལྡན་གྱི་འཚོ་བ་སྐྱེལ་བཞིན་ཡོད་པ་མ་ཚད། སློབ་གྲྭ་ཆེན་མོ་མཐར་སོན་བྱུང་ཡོད་པ་ཡོད་ཅེས་དང་། ཡིན་ན་ཡང་ཁོང་དང་ཁོང་གི་ནང་མི་ཚོས་གཞན་གྱི་སུན་གཙེར་ལ་འདོད་པ་མེད་བཞིན། དུས་ཚོད་འོས་འཚམས་སུ་ཁྱེད་ཚོས་ཁོང་བདེ་བླག་ཡིན་པ་མཐོང་ཐུབ་ཀྱི་རེད་ཅེས་ལན་འདེབས་བྱས་འདུག། དེ་རྗེས་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ར་ནཱས་ལགས་ཀྱིས་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་འགོ་ཁྲིད་པད་མ་དབང་འདུས་ལགས་སུ། སླར་ཡང་བཀྲ་ཤིས་དབང་འདུས་ལགས་ཀྱི་གནད་དོན་དང་ཆུང་སྲིད་རིན་པོ་ཆེ་མཆོག་གི་གནད་དོན། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས། བོད་རྒྱ་འབྲེལ་མོལ་གྱི་གནས་བབ་སྐོར་དང་འབྲེལ་མོལ་བར་མཚམས་བཞག་པའི་རྒྱུ་མཚན། དེ་བཞིན་འབྲེལ་མོལ་བསྐྱར་གསོ་བྱེད་པར་ཆ་རྐྱེན་ཇི་ཆགས་བཅས་གནད་དོན་གསུམ་གྱི་ཐོག་དྲི་རྩད་གནང་འདུག། His Holiness the Dalai Lama and the Sino-Tibetan dialogue. We wanted to ask why, in your opinion, has that Sino-Tibetan dialogue about the middle way approach been stalled since 2010? And what conditions would be necessary for China to return to the dialogue table? པད་མ་དབང་འདུས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་དང་པཎ་ཆེན་ཆུང་སྲིད་རིན་པོ་ཆེའི་སྐོར་གོང་དུ་ལན་འདེབས་བྱས་པ་དེ་དག་བསྐྱར་བཤད་བྱས་པའི་ཐོག་༧གོང་ས་མཆོག་གིས་མཛད་པའི་དབུ་མའི་ལམ་ཟེར་བ་དེ་ནི་ལམ་བུ་གང་ཡང་མེད་པ་ཞིག་དང་། དབུ་མའི་ལམ་གྱི་ཐོག་ནས་བོད་ལ་རང་སྐྱོང་གི་གནས་བབ་རྩོད་ཀྱི་ཡོད་ཚུལ་གསུང་གི་ཡོད་ཀྱང་། དོན་དངོས་སུ་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་བཟུང་གི་ཡོད་ཚུལ་དང་། ཡང་ཏཱ་ལའི་ཤོག་ཁག་ཁ་བྲལ་རིང་ལུགས་པ་ཚོ་ཡིས་བོད་ཆེན་པོ་ཆེའི་རྩོད་གཞི་བྱེད་བཞིན་པ་དེར་རྒྱ་ནག་གཞུང་ནས་ཡ་ལན་ནམ་ཡང་སྤྲོད་རྒྱུ་མིན་པ་མ་ཚད། བོད་ནང་གི་བོད་མི་མང་ཚོགས་ཀྱི་ངོས་ནས་ཀྱང་ངོས་ལེན་དང་རྒྱབ་སྐྱོར་ནམ་ཡང་ཐོབ་ཀྱི་མ་རེད་ཅེས་དུས་རྒྱུན་རྒྱ་ནག་གཞུང་གི་ལངས་ཕྱོགས་བསྐྱར་བཤད་བྱས་འདུག། The middle way, the so-called middle way, has no way. And what he aims, he targeted of Dalai clip is to have Tibet independence. བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པས་ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཐོག་གསུངས་པའི་བཀའ་མོལ་ལ་ས་གནས་བོད་མི་ཚོར་ཚོར་སྣང་བཅར་འདྲི་ཞུས་པར། ཁེ་ན་ཌར་བཅའ་བཞུགས་བོད་མི་ཞིག་གིས་རང་སྐྱོང་ལྗོངས་ཀྱི་སྐུ་ཚབ་པད་མ་དབང་འདུས་ཀྱི་གཏམ་བཤད་དང་དྲི་བའི་ལན་འདེབས་དེ་དག་རྒྱུན་ལྡན་རྒྱ་ནག་གི་བཤད་སྲོལ་བསྐྱར་བཤད་བྱས་པ་ཙམ་ལས་གཞན་དམིགས་བསལ་གང་ཡང་མི་འདུག་ཅེས་གསུངས་པར། ད་ཁ་སང་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཡིན་ཟེར་ནས་མྱི་ཆ་གིས་བཤད་གི་འདུག་རྒྱུ་ནམ་རྒྱུན་ད་རྒྱ་ནག་གཞུང་གི་ཡིན་ཟིག་གི་ཅིག་ད་གི་བོད་ནང་ཡིན་ཟིག་གི་རང་དབང་ཡོད་ཟེར་ནོ་ར་གི་ད་ཅིག་བོད་ནང་ཡིན་ཟིག་གི་སྐྱིད་པོ་ཡིན་ཟེར་ནོ་འདི་ཚང་མ་ཡིན་ཟིག་གི་ད་ནམ་རྒྱུན་རྒྱ་ནག་གི་བཤད་གོ་རྒྱུ་དེ་རེད། ད་ང་ཚོ་བོད་རིགས་ཟེར་ན་འདི་ནས་ཡིན་ཟིག་གི་ཅིག་ཁེ་ན་ཌ་གི་མི་སེར་ཟེར་ན་ར་གི་ཡུ་ཨེན་འགྲོ་ཐུབ་གོ་ནི་མ་རེད། ད་དེ་རེད། ཐོངས་མཆན་ལ་སོགས་པ་ལོན་གོ་ནི་མ་རེད། དེ་གི་ཁ་རིག་ཆ་བོའི་བསམ་ཚུལ་ཟིག་བཤད་ནོ་ར་གི་ཅིག་སྐྱག་རྫུན་ཟིག་ར་ཁུངས་མེད་ལུང་མེད་ཟིག་ནམ་རྒྱུན་བཤད་གོ་ནི་རེད། དེ་འདྲ་ཟིག་མིན་གི་ཅང་དམིགས་བསལ་འདྲ་བོ་ཅང་མཐོང་མ་སོང་སྟེ། པད་མ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པ་ཁེ་ན་ཌའི་ནང་སྐོར་སྐྱོད་དུ་ཕེབས་པ་དེ་ནི་ལོ་འདི་བཞིན་ཁེ་ན་ཌ་དང་རྒྱ་ནག་དབར་ཡུལ་སྐོར་གྱི་ལོ་ཅེས་སྲུང་བརྩི་ཞུ་བཞིན་པའི་ལས་དོན་གྱི་ཁྱབ་ཁོངས་ཤིག་ཡིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་འདི་བཞིན་ཚེ་རིང་བསྟན་འཛིན་ནོར་བུ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཇུ་རི་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བ། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་ཕྲན་བྱམས་པ་ཕུན་ཚོགས་ཡིན། དེ་ནས་ང་ཚོའི་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱེད་རྒྱུའི་གྲོས་མཐུན་ནས་ཨ་རི་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ་ཡོད་སྐོར། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་འདི་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ལོ་ཤས་སྔོན་ཨ་མི་རི་ཀ་དང་ར་ཤི་ཡ། རྒྱ་ནག། དབྱིན་ཡུལ། ཧྥ་རན་སི། འཇར་མ་ནི་གཙོས་པའི་རྒྱལ་ཁབ་ཁག་དང་ཨི་རན་དབར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱ་རྒྱུའི་གྲོས་མཐུན་བཞག་པ་དེ་ནས་ཨ་རི་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་དོན་ལ། I am announcing today that the United States will withdraw from the Iran nuclear deal. In a few moments, I will sign a presidential memorandum to begin reinstating U.S. nuclear sanctions on the Iranian regime. ཨ་རིའི་སྲིད་འཛིན་ཊམ་མཆོག་གིས་གསུངས་དོན་གཙོ་བོར། ད་རིང་ངས་ཨ་མི་རི་ཀ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ནས་ཕྱིར་འཐེན་བྱ་རྒྱུ་ཡིན་པའི་གསལ་བསྒྲགས་བྱེད་ཀྱི་ཡོད། དེ་ནས་ངས་སྲིད་འཛིན་གྱི་སྙན་ཞུ་ཞིག་ལ་ས་རྟགས་བཀོད་ཀྱི་ཡིན། དེའི་ནང་ཨ་རིས་རྡུལ་ཕྲན་མཚོན་ཆ་དང་འབྲེལ་ཡོད་ཐད་ཨི་རན་གཞུང་འཛིན་ལ་དཔལ་འབྱོར་ཉེས་ཆད་ཡང་བསྐྱར་བཀལ་འགོ་འཛུགས་རྒྱུ་འཁོད་ཡོད། ང་ཚོས་ཨི་རན་ཐོག་དཔལ་འབྱོར་ཉེས་ཆད་ཚད་གཞི་མཐོ་ཤོས་དེ་བཀལ་རྒྱུའི་ལས་འགོ་བརྩམས་ཡོད། ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དོན་གཉེར་ལ་ཕན་གྲོགས་བྱེད་མཁན་ཚོ་ལ་ཡང་ཨ་རིས་དཔལ་འབྱོར་ཉེས་ཆད་ཚབས་ཆེ་བཀལ་གྱི་ཡིན། རྡུལ་ཕྲན་མཚོན་ཆ་ནག་ཚོང་རྒྱག་མཁན་ཚོས་ཨ་མི་རི་ཀ་གཏའ་མར་ཉར་ཐུབ་ཀྱི་མ་རེད་ཅེས་དང་། ང་ཚོས་ཨ་རིའི་གྲོང་ཁྱེར་ཁག་གཏོར་བཤིག་གཏོང་རྒྱུའི་ཉེན་བརྡ་གཏོང་འཇུག་རྒྱུ་མིན་སོགས་ཀྱི་གཏམ་བཤད་གནང་འདུག། ཨ་རིའི་སྲིད་འཛིན་ཊམ་མཆོག་གི་གསལ་བསྒྲགས་དེ་ནི་འདི་ཟླའི་ཚེས་8་སྟེ་གཟའ་མིག་དམར་གྱི་ཉིན་རྒྱབ་ཕྱག་ཚོད་2་པ་ཡོལ་ཙམ་ལ་གནང་ཡོད་པ་རེད། རྩ་བའི་གྲོས་མཐུན་འདི་ནི་ཕྱི་ལོ་2015་ལོར་སྐབས་དེའི་ཨ་རིའི་སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མ་མཆོག་ནས་ཕྱི་འབྲེལ་སྲིད་ཇུས་ཐད་གཟེངས་སུ་ཐོན་པའི་དོན་འབྲས་མངོན་འགྱུར་བྱུང་བའི་གྲོས་མཐུན་ཞིག་ལ་བརྩིས་ཡོད་པ་རེད། ཡིན་ནའི་ཌོ་ནལ་ཊམ་ཡིས་དེ་སྔོན་ཨ་རིའི་སྲིད་འཛིན་འོས་མིར་བཞེངས་ནས་འོས་བསྡུའི་ལས་འགུལ་སྤེལ་སྐབས་ཨ་མི་རི་ཀས་སྣེ་ཁྲིད་པའི་ཡུལ་གྲུ་ཁག་གིས་ཨི་རན་མཉམ་དུ་བཞག་པའི་གྲོས་མཐུན་དེ་ནས་ཨ་རི་ཕྱིར་འཐེན་བྱ་རྒྱུ་ཡིན་སྐོར་ཞལ་བཞེས་གནང་བ་ལྟར། ད་རེས་གྲོས་མཐུན་དེ་ནས་ཕྱིར་འཐེན་གནང་བ་ཞིག་ཡིན་འདུག། ཨི་རན་གྱིས་ཨ་མི་རི་ཀས་གྲོས་མཐུན་དེར་རྩིས་མེད་རྡོག་རོལ་བཏང་སྐོར་ནག་ཉེས་སྐྱོན་འཛུགས་བྱས་ན་ཡང་། གོང་ཞུས་གྲོས་མཐུན་ནང་མུ་མཐུད་གནས་རྒྱུ་ཡིན་སྐོར་བརྗོད་འདུག་ལ། ཡང་གྲོས་མཐུན་དེར་ས་རྟགས་བཀོད་མཁན་གྲས་ཡིན་པ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཀྱང་ཨི་རན་ནང་བཞིན་ཨ་མི་རི་ཀས་གྲོས་མཐུན་དེར་རྩིས་མེད་བཏང་སྐོར་སྐྱོན་བརྗོད་ལ་མོས་མཐུན་བྱེད་འཆར་འདུག། ཨི་རན་གྱི་སྲིད་བློན་ཧུ་སེན་རོ་ཧ་ནི་མཆོག་གིས་གལ་ཏེ་རྒྱལ་ཁབ་གཞན་ཚོས་མཉམ་འབྲེལ་བྱས་ཚེ་གྲོས་མཐུན་དེའི་ནང་མུ་མཐུད་གནས་རྒྱུ་ཡིན་སྐོར་གསུངས་འདུག། ཡིན་ནའི་ཨི་རན་གྱི་དབུ་ཁྲིད་མཐོ་ཤོས་ཨ་ཡ་ཏོ་ལ་ཁ་མེ་ནི་མཆོག་གིས་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་བཅས་ཀྱིས་གྲོས་མཐུན་དེར་མུ་མཐུད་བརྩི་འཇོག་བྱ་རྒྱུའི་འགན་ལེན་དགོས་སྐོར་དང་། ཨ་མི་རི་ཀར་ཡིད་ཆེས་བྱ་རྒྱུ་མེད་སྐོར་ཉིན་དང་པོ་ནས་ཐེངས་མང་པོ་གསུངས་སྐོར་གསུངས་འདུག། ཨ་རིའི་སྲིད་འཛིན་ཁྲམ་ཡིས་གོང་ཞུས་གསལ་བསྒྲགས་དེ་གནང་བའི་རྗེས་སུ་ཨི་རན་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་གྲོས་ཚོགས་ནང་ཨ་རིའི་རྒྱལ་དར་མེར་སྲེག་བཏང་སྟེ་ངོ་རྒོལ་གནང་དོན། سخیف دانست و گفت که این بی‌تعهدی آمریکا به در واقع قوانین بین‌المللی و قراردادهای بین‌المللی رو می‌رسونه. آقای لاریجانی ادامه داد که ما این اقدامی که ترامپ دیشب انجام داد، ما با اقدامات خودمون ایشون رو سر عقل خواهیم آورد و گفت. ཡང་ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ཁྲམ་ཡི་གནང་སྟངས་དེ་ནི་ནོར་འཁྲུལ་ཚབས་ཆེ་ཞིག་དང་ལམ་སྟོན་ནོར་འཁྲུལ་ཅན་ཞིག་ཡིན་སྐོར་གསུངས་ནས་སྐྱོན་བརྗོད་གནང་འདུག། ཨིས་ར་ཨེལ་དང་སའུ་ཏི་ཨ་རི་བི་ཡ་གཉིས་ཀྱིས་ཨ་རིའི་སྲིད་འཛིན་ཁྲམ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་བཏོན་འདུག། ཨ་རིའི་སྲིད་འཛིན་ཁྲམ་ཡིས་གོང་ཞུས་གསལ་བསྒྲགས་གནང་བའི་རྗེས་སུ་ཡུ་རོབ་ཡུལ་གྲུ་ཁག་གི་དཔོན་རིགས་རྣམས་ཀྱིས་དེར་ཞལ་གཅིག་གྲགས་སྒོ་ནས་ངོ་རྒོལ་ཡོད་པའི་དགོངས་ཚུལ་བཏོན་ཡོད་པ་རེད་ལ། ཉེ་དུས་དབྱིན་ཇིའི་ཕྱི་སྲིད་བློན་ཆེན་བོ་རིས་ཇོན་སན་མཆོག་དང་ཧྥ་རན་སིའི་སྲིད་འཛིན་མེ་ཀྲོན་རྣམ་གཉིས་རེ་རེ་བཞིན་ཨ་རིར་འཚམས་གཟིགས་ལ་ཕེབས་སྐབས། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་མ་གནང་རོགས་ཅེས་འབོད་སྐུལ་གནང་ཡོད་པ་རེད་ལ། ཧྥ་རན་སིའི་སྲིད་འཛིན་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་ཐོག་བཀའ་སློབ་གནང་སྐབས་འབོད་སྐུལ་དེ་ཡང་བསྐྱར་གནང་དོན། We signed it, both the United States and France. That is why we cannot say we should get rid of it like that. ད་རེས་ཨ་རིས་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། ཧྥ་རན་སིའི་ཕྱི་སྲིད་བློན་ཆེན་ཇིན་མཆོག་གིས་ཨི་རན་གྱི་གྲོས་མཐུན་དེ་ཤི་མེད་པ་དང་། ཧྥ་རན་སིའི་སྲིད་འཛིན་མེ་ཀྲོན་མཆོག་གིས་ཨི་རན་གྱི་སྲིད་བློན་ཧ་སན་རོ་ཧ་ནི་མཆོག་མཇལ་འཕྲད་བཀའ་མོལ་གནང་རྒྱུ་ཡིན་སྐོར་གསུངས་ཡོད་པའི་གནས་ཚུལ་འདུག་དེ་དང་སྦྲགས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་འདི་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་ཟིན་པ་ཡིན། མི་རབས་གསར་པའི་ལེ་ཚན་གྱི་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་ནུས་སྟོབས་ཚན་པའི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་ལས་རིགས་སྦྱོང་བརྡར་དང་ལས་ཀའི་གོ་སྐབས་བསྐྲུན་པའི་ལས་གཞིའི་སྐོར་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་བསྟན་འཛིན་ཆོས་འཛིན་ལགས་སུ་འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་འདྲི་ཞུས་པ་འདི་གཤམ་ལ་གསན་རོགས་གནང་། ད་ལྟ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་མདུན་ལམ་སློབ་སྟོན་ཁང་སྤྱི་ཁྱབ་འགན་འཛིན་ཆོས་འཛིན་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་ཨ་ལས་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་རྒན་ལགས། ཆོས་འཛིན་ལགས། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་མདུན་ལམ་སློབ་སྟོན་ཁང་འདི་2013་ལོ་ལ་ཡ་ཕལ་ཆེར་འགོ་འཛུགས་གནང་བ་ཡིན་ས་རེད། བྱས་ཙང་ད་འདི་ནས་བཟུང་བྱས་ད་ལྟ་བར་དུ་མདུན་ལམ་སློབ་སྟོན་ཁང་གི་ལས་དོན་ག་རེ་ག་རེ་གཙོ་བོ་ཞུ་གི་ཡོད་མེད་འདི་ཅིག་ངོ་སྤྲོད་གནང་རོགས་གནང་། ཨ་ནི་གཞི་རྩའི་མདུན་ལམ་སློབ་སྟོན་ཁང་འདི་ཐོག་མར་གསར་འཛུགས་གནང་དགོས་ཀྱི་སྐབས་དེ་དུས་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་མེད་འདིའི་ཐོག་ནས་ངོ་སྤྲོད་གནང་རོགས་གནང་། རྩ་བའི་ད་ལྟ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་འོག་ལ་ཡ་ན་གཞོན་རོགས་སྐྱོར་ཚན་པ་ཞེས་བྱས་ང་ཚོའི་གི་ཡུཐ་ཨིན་སྐད་ནང་ཞུ་ན་ Youth Empowerment Support ཞུ་གི་ར། དེ་གི་ལས་གཞི་དེའི་འོག་ལ་ཡ་བརྩམས་བཞག་པའི་ང་ཚོའི་གི་ཚན་པ་གསར་བ་ཅིག་འདུག་སེ་ཅིག་རེད། དེ་ཐོག་མར་2012་ནས་13་བར་ལ་ཨ་ནི་ད་ཊེག་ནོ་སརབ་དང་ཨ་ནི་ནང་སྲིད་ལྷན་ཁང་གིས་མཉམ་རུབ་གནང་བའི་ཨ་ནི་ད་ལས་གཞི་ཅིག་ཆགས་ཀྱི་འདུག་ད་Youth Empowerment Support འདི་འོག་ལ་ཡ་ད་ལྟ་ཆ་ལ་ཚན་པ་གཉིས་དེ་བོད་མི་མདུན་ལམ་སློབ་སྟོན་ཁང་བྱས། Tibetan Career Center གཅིག་བྱས། ཨ་ནི་དེ་ནས་ང་ཚོས་གཅིག་རྒྱ་གར་ལྷོ་ཕྱོགས་ཁོངས་ལ་ཨ་ནི་ད་ལྟ་ISTM ནི་ལ་མང་ལ་ཞེས་བྱས་ཨ་ནི་ལག་ཤེས་སྦྱོང་བརྡར་ཁང་གསར་བ་ཞིག་འགོ་བཙུགས་གནང་ཡོད་རེད། ད་ག་རེད། ཨ་ནི་ད་ལྟ་བོད་མི་མདུན་ལམ་སློབ་སྟོན་ཁང་གི་རྩ་བའི་ད་ལྟ་ང་ཚོ་ལས་ཀའི་ངོ་བོ་གཙོ་བོ་གཅིག་ག་རེ་ཆགས་ཡོད་ལབ་ན་ན་གཞོན་གྱི་ནུས་པ་དེ་གཅིག་ཡར་རྒྱས་བཏང་ཡས། དེ་སྒང་ལ་ཡ་ཨ་ནི་ང་ཚོས་ཀྱི་དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། གཙོ་བོ་འགོ་ཚུགས་དགོས་རྒྱུ་མཚན་དེ་གཅིག་ག་རེ་ཆགས་ཀྱི་འདུག་ཞུས་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་འབོར་ཞིབ་དཔྱད་མཐའ་མ་དེ་གནང་དུས་ཙམ་པ་ལ་ག་རེ་ཁ་གསལ་བྱུང་ཞེ་ལབ་ན། སྤྱི་ཚོགས་ནང་ལོགས་ལ་གཞིས་ཆགས་ཁག་ལ་ད་ལྟ་ཆ་ལ་ན་གཞོན་100་ནས་60་ལྷག་ཅིག་ཨིན་སྐད་ནང་ཞུས་ན་ཨའི་ཌལ་ལབ་ཡོད་ར། ཕྱག་ལས་མ་གནང་ཞིག་ཏུ་བཞུགས་ཤག་ད་འདི་དེ་ཨ་ནི་ཁོ་རང་ཚོ་ལ་ཤེས་ཡོན་གོ་སྐབས་ཐོབ་ཡོད་མེད་ལ་མ་ལྟོས་ཅིག་ཨ་ནི་འདུག་སེ་ཞིག་ལྷག་ཡོད་ཅིག་ཁ་གསལ་ཆགས་དུས་ཙམ་པ་ལ་ང་ཚོས་ཀྱི་ལམ་སྟོན་ཞུས་ནས་གང་འདྲ་བྱེད་ཐུབ་ཀྱི་རེད་པས། ཕ་མ་ལ་ག་འདྲས་ལམ་སྟོན་ཞུ་ཐུབ་ཀྱི་རེད། འདི་དང་འབྲེལ་ཡོད་ཨ་ནི་འདི་སྤུས་པའི་ང་ཚོས་ཀྱི་ལག་ཤེས་སྦྱོང་བརྡར་ཁང་གང་འདྲ་ཞིག་གསར་བ་དེ་འདྲ་བསྐྲུན་ཐུབ་པ་དང་ལག་ཤེས་གསར་བ་དེ་འདྲ་ངོ་སྤྲོད་གང་འདྲ་བྱེད་ཐུབ་ཀྱི་རེད་ཅེས་བྱས་ང་ཚོས་ད་ལྟ་ཆ་ལ་ཡ་གཙོ་བོ་ཆེ་ཤོས་དེ་འདི་ག་ལ་ཡ་དོ་སྣང་བྱེད་དང་བྱེད་མུས་རེད། ད་དམིགས་སུ་བཀར་བྱས་ལག་ཤེས་ཡིན་པ་ན་གཅིག་ལག་ཤེས་ག་རེའི་ཐོག་ལ་ཡ་ཟབ་སྦྱོང་དང་སློབ་ཁྲིད་གནང་གི་ཡོད་པས་ན། དཔེར་ན་ལྷན་རྒྱས་ཚོས་གནས་ཚུལ་མར་སྤེལ་བ་འདིའི་ནང་བལྟས་པ་ཡིན་ན་ད་སྐྲ་བཟོ་ཁང་དེ་འདྲ་ཞིག་འདུག་ཀམ་པུ་ཊར་སྡེ་ཚན་ཡང་འདུག་བྱས་ཙང་འདི་ཚོའི་ནང་ལ་ཁོ་རང་ཚོ་སློབ་སྦྱོང་དེ་རྒྱུན་རིང་ལ་ག་ཚོད་གནང་དགོས་ཀྱི་ཡོད་མེད། སློབ་སྦྱོང་དེ་ཐོན་པ་ཡིན་ན་ཚད་དང་ལྡན་པའི་ལག་འཁྱེར་དེ་ག་ནས་ཡོང་གི་ཡོད་མེད་དེ་ཅིག་ངོ་སྤྲོད་གནང་ན། ད་ལྟ་བོད་མི་མདུན་ལམ་སློབ་སྟོན་ཁང་འོག་ལ་ཐད་ཀར་ད་ལྟ་ཆ་ལ་སྡེ་ཚན་གསུམ་ཆགས་ཀྱི་འདུག་སྡེ་ཚན་དང་པོ་དེ་མདུན་ལམ་སློབ་སྟོན་བྱས་ཀའུན་སི་ལིང་ཞུ་གི་ར། དེ་གཞུག་ལ་ཡ་ཨ་ནི་ལག་ཤེས་སྦྱོང་བརྡར་ཁང་བྱས་ Vocational Training Center བྱས། དེ་གཞུག་ལ་ཨ་ནི་ང་ཚོ་སྡེ་ཚན་གསུམ་པ་དེ་ཨ་ནི་ལས་ཀ་འཚོལ་རོགས་པ་བྱས་བྱས་དེ་འདྲ་གསུམ་ཆགས་ཀྱི་འདུག་ག་ཨ་ནི་ང་ཚོའི་གི་ད་ལྟ་ལག་ཤེས་སྦྱོང་བརྡར་ཁང་བ་ལ་ད་ལྟ་ཆ་ལ་གལ་ཆེ་ཤོས་ཤིག་ད་ལྟ་སྐྲ་བཟོ་སྦྱོང་བརྡར་ཁང་དེ་དེ་ཆགས་ཀྱི་འདུག་དེ་ང་ཚོའི་གི་སར་ཊི་ཕི་ཀེ་ཤན་ཞུ་གི་ར། ལག་འཁྱེར་བྱུང་ས་དེ་ཨ་ནི་ང་ཚོའི་གི་རྒྱ་གར་གྱི་སྙན་གྲགས་ཅན་གྱི་ད་ལྟ་སྐྲ་བཟོ་བ་ཇ་ཝིད་ཧ་བིབ་ཞུ་གི་ར། ཇ་ཝིད་ཧ་བིབ་ནས་ང་ཚོའི་གི་སར་ཊི་ཕི་ཀེ་ཤན་དེ་གི་ད་ལྟ་ལེན་དང་ལེན་བཞིན་པ་རེད། ཨ་ནི་དེའི་འོག་ལ་ང་ཚོ་ཟླ་བ་3་གྱི་ཀོར་སི་བྱས་བྱས་ཨ་ནི་ལོ་རེ་ལ་ང་ཚོ་ཚར་བཞི་བཞི་ཐོན་འགྲོ་གི་ཡོད་རེད་ལ། ཁོ་རང་ཚོ་དེ་གྲུབ་པ་ཡིན་ན་ང་ཚོའི་གི་ཐད་ཀར་སྐྲ་བཟོ་ཁང་དེ་འདྲས་རྒྱ་གར་སྤྱི་ཚོགས་ནང་ལ་ལས་པ་དེ་ནང་ལོགས་ལ་ཡ་ལས་ཀ་འཚོལ་རོགས་པ་དང་དེ་སྤུས་པའི་ཡང་ཁ་ཤས་རང་ཁ་རང་གསོ་བྱེད་ཀྱི་ཡིན་ལ་བྱེད་ཁོང་ཚོ་འདོད་པ་ཡོད་ཡིན་ན་དེ་ག་ལ་ག་འདྲས་བྱེད་དགོས་རེད། ཨ་ནི་མུ་མཐུད་ཞིག་རྒྱབ་སྐྱོར་བྱས་ད་དེ་འདྲས་ཀྱི་བྱེད་ཡོད་རེད། ཨ་ནི་ད་ལྟ་ཆ་ལ་ང་ཚོའི་གི་ས་གནས་རྡ་ས་ཁོང་ལ་ཨ་ནི་སྐྲ་བཟོ་ཁང་བཞི་ང་རང་ཚོ་རང་གི་སློབ་ཕྲུག་གི་ད་ལྟ་གསར་པ་འགོ་བཙུགས་ས་དེ་འདྲས་ང་ཚོའི་གི་ད་ལྟ་ཆ་ལ་བཞི་ཆགས་ཀྱི་འདུག་མདུན་ལམ་སློབ་སྟོན་ཁང་བརྒྱུད་བྱས་བྱས་ཨ་ནི་གཅིག་ལག་ཤེས་སློབ་སྦྱོང་ཐོབ་པ་རེད། དེ་མ་ཡིན་པའི་ལས་ཀའི་གོ་སྐབས་ཐོབ་པ་རེད། འདི་འདྲས་བསྐྱོན་པ་ཡིན་ན་ད་2012-13་ལོ་ལ་འགོ་འཛུགས་གནང་པ་ནས་བྱས་བྱས་ད་ལྟ་སློབ་མ་མཐར་སོན་བྱུང་བ་དང་ལག་ཤེས་ཆ་ཚང་ཤེས་བྱས་སོ་སོར་རང་རྐྱ་འཕེར་བ་དང་བསྡོམས་རྩིས་ལ་གཟིགས་པ་ཡིན་ན་མང་ཉུང་ག་ཚོད་ཡོད་པ་ཡིན་ན། ལགས་ད་གཙོ་བོ་ད་ལྟ་འདི་ཆགས་ཀྱི་འདུག་ང་ཚོའི་གི་ལག་ཤེས་སྦྱོང་བརྡར་ཁང་དེ་ང་རང་ཚོའི་ངོས་ནས་ཁོང་ཚོ་ལ་ད་ལག་འཁྱེར་ཕུལ་བ་རེད་བྱས་ནས་ང་ཚོའི་མཚམས་མཚམས་ལས་ཀ་ལ་ཡ་ཕར་རོགས་པ་བྱེད་པ་རེད་བྱས་ནས་མཚམས་མཚམས་ཡང་ཅིག་ནང་མི་གི་སྒེར་གྱི་དོན་དག་དེ་འདྲ་བྱས་བྱས་ཡང་ཅིག་ཚོང་དང་དེ་འདྲའི་འབྲེལ་ཡོད་ཀྱི་བྱས་བྱས་ནང་དོན་དེ་འདྲ་བྱུང་བྱས་ཨ་ནི་ཁོ་རང་ཚོ་མང་པོ་ཞིག་འདུག་སེ་ཕྱིར་འཐེན་བྱེད་དགོས་བྱས་དེ་འདྲ་མང་པོ་བྱུང་གི་འདུག་སོང་ཙང་ནི་ཁ་གསལ་པོ་ཅིག་ང་ཚོས་དེ་འདྲའི་ཁ་གྲངས་དམིགས་བསལ་དེ་འདྲ་ཞུ་ཐུབ་ཀྱི་མི་འདུག་ནི་རྩ་བའི་ང་ཚོ་ད་རེས་ནང་བེ་ཆི་ནང་ལོགས་ལ་ཡ་སློབ་ཕྲུག་སློབ་མ་15་15་འདུག་སེ་ཞིག་ཁོང་ཚོ་མཐར་འཁྱོལ་གྱི་ཡོད་རེད། ལོ་རེ་ལ་ཚར་བཞི་འཁྱེར་དུས་ཙམ་པ་ལོ་རེ་ལ་ང་ཚོའི་གི་ཕྲུ་གུ་60་ལྷག་ཙམ་ལ་འདུག་སེ་ཕུལ་ཐུབ་པ་བྱུང་གི་ཡོད་རེད། དེ་ ད་དེ་ནས་ཧ་ལམ་ཕྲུ་གུ་20 30་ཞིག་གིས་ད་མུ་མཐུད་ཅིག་ལག་ཤེས་སྦྱོང་བརྡར་ད་ག་རང་ནང་མུ་མཐུད་ཅིག་ཞུགས་མཁན་དེ་འདྲས་དང་ཡང་ཁག་ཅིག་འདུག་ཞིག་ཁོ་རང་ཚོ་རྩལ་དེ་ཤེས་ཚར་བ་དང་ཕྱི་རྒྱལ་ཁག་ལ་འགྲོ་མཁན་དེ་འདྲས་བྱུང་གི་འདུག་ཡང་ཁ་ཤས་ཅིག་སོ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 ་ལྟ་གསོ་ཁང་བྱས། ཁ་ཤས་ཡང་དེ་མུར་མ་ཐུབ་བྱས་སོ་སོ་གི་ཅིག་ནང་ཚོང་དང་དེ་འདྲའི་ནང་ལོགས་ལ་ཡང་ཕར་འཛུལ་ཞུགས་གནང་མཁན་དེ་འདྲས་བྱུང་གི་འདུག་ལགས། ལས་དོན་གྱི་དམིགས་ཡུལ་དང་མ་ཟད་ན་ད་ཅི་གོང་དུ་ཁྱེད་རང་གསུངས་པ་ནང་བཞིན་རྐང་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོའི་ཁྲོད་ལ་ལས་མེད་ཀྱི་དཀའ་ངལ་སེལ་ཐབས་དང་། ཨ་ནི་གཅིག་ད་སློབ་སྦྱོང་གི་གོ་སྐབས་ཆ་ཚང་མ་རག་པ་དང་ཡང་ན་སློབ་སྦྱོང་མཐར་མ་འཁྱོལ་བ་དེ་ཚོ་ལ་ཨ་ནི་གཅིག་སོ་སོའི་མདུན་ལམ་དང་འབྲེལ་བའི་ཐོག་ནས་སྦྱོང་བརྡར་སྤྲད་བྱས་གང་ལྟར་རང་རྐྱ་འཕེར་བ་བཟོ་ཐུབ་པའི་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་དུས། ད་ལྟ་ཡན་ལག་ས་གནས་ཁག་དེ་ཚོ་ག་བ་ག་བ་ཡོད་པ་ཡིན་ན་ཨ་ནི་འདིའི་ནང་ལ་ཡ་ད་སློབ་ཕྲུག་ཟབ་སྦྱོང་ནང་ཞུགས་མཁན་སློབ་ཕྲུག་ཡིན་པ་ནི་རེད། སྦྱོང་བརྡར་གནང་མཁན་ཡིན་པ་ནི་རེད། སློབ་ཕྲུག་ཁོ་རང་ཚོ་ཅིག་འདེམས་སྒྲུག་དེ་ག་འདྲ་གནང་དགོས་རེད། ཆ་རྐྱེན་དེ་ག་རེ་ཅིག་བཞག་གནང་གི་ཡིན་ན། ང་ཚོ་ཨ་ད་འདི་གཞིས་ཆགས་ཁག་ལ་སྐོར་སྐྱོད་ཞུ་རེད། ས་གནས་སྐོར་སྐྱོད་དེ་འགྲོ་དུས་ཙམ་པ་ལ་ང་ཚོས་ཀྱི་ཟླ་བ་གཅིག་གཉིས་གོང་ནས་ཡ་དེ་མ་ས་གནས་འགོ་འཛིན་མཆོག་ཁོ་རང་ཚོ་ལ་འབྲེལ་བ་བྱེད་བྱས་ང་ཚོས་ཀྱི་འབྲེལ་བ་བྱེད་ས་འདི་ཨ་ནི་རྩ་བའི་དང་ཤོས་དེ་ལ་ཡ་ཨ་ནི་སློབ་གྲྭའི་ཕྲུ་གུ་བྱས། ཁོ་རང་ཚོ་ལ་ཨ་ནི་ཐོག་མ་དམའ་རིམ་ནས་ག་འདྲས་བྱས་ཏེ་སོ་སོའི་དབྱིངས་དང་འབྲེལ་ཡོད་ཀྱི་མ་འོངས་མདུན་ལམ་མི་ཚེ་མདུན་ལམ་ག་འདྲས་བསྐྲུན་དགོས་ཡོད་མེད་དེ་འདྲའི་སྒང་ལ་ཡ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་ཀ་རི་ཡར་བིལ་ཌིང་ཞུ་གི་འདུག་ང་ཚོས་ཀྱི་གཅིག་སློབ་གྲྭ་ཁག་ལ་སློབ་ཕྲུག་དགོས་ཀྱི་ཡོད་ཊར་གེཊ་གཅིག་ཨ་ནི་གཅིག་ང་ཚོ་ད་ལྟ་ཆ་ལ་ཨན་ཨེམ་པ་ལོ་ཡིཌ་ཡུཐ་ལབ་ཡོད་ར། ད་ཁ་ཤས་ཀྱི་ཤེས་ཡོན་གོ་སྐབས་ཐོབ་ཡོད་རེད། ཁ་ཤས་ཐོབ་ཡོད་མ་རེད། ཁོ་རང་ཚོ་ལ་ཨ་ནི་དེ་ཁྱེད་རང་ཚོ་ད་ལྟ་ཆ་ལ་ལག་འཁྱེར་ཡོད་ནས་ད་ཅིག་ལས་འཚོལ་མ་ཐུབ་བྱུང་ན་ང་ཚོ་ག་འདྲས་རོགས་པ་བྱེད་ཐུབ་ཀྱི་རེད། ལས་འཚོལ་བའི་རྩལ་དེ་འདྲ་མང་པོ་ཞིག་གོ་སྒྲིག་བྱས་དང་ཨ་ནི་ཅིག་ཁོ་རང་ཚོ་ཡང་ཅིག་ཤེས་ཡོན་གྱི་གོ་སྐབས་མ་ཐོབ་པ་ཡིན་ན་ལག་ཤེས་སྦྱོང་བརྡར་ཁང་ངོ་སྤྲོད་བྱས་དེ་འདྲས་ཀྱི་ཅིག་དམིགས་ཡུལ་གསར་བ་ཞིག་སྟོན་ཡིན་དང་རེ་བ་གསར་བ་ཞིག་སྟོན་ཡིན་གྱི་ཅིག་བྱེད་ཀྱི་ཡོད་རེད། དེ་ཕུད་པའི་ཨ་ནི་གལ་ཆེ་ཤོས་དེ་འདི་ཚོ་ཚང་མ་ལ་གྲུབ་པ་བྱུང་ཡ་ལ་ང་ཚོ་ཕ་མའི་རྒྱབ་སྐྱོར་དེ་གལ་ཆེན་པོ་ཆགས་ཡོད་དེ། པེ་རེན་ཊལ་ཀོ་ཆིང་ཕ་མའི་གི་ཕྲུ་གུ་ལ་བསམ་ཤེས་ག་འདྲས་གནང་ཐུབ་རེད། ཡང་པེ་རེན་ཊ་ཞུ་ཡ་ཕ་མ་གཞོན་པ་བྱས་ཨ་ནི་ན་གཞོན་ད་ལྟ་ཆ་ལ་ཕྱག་ལས་མ་གནང་མཁན་ད་གོ་སྐབས་བྱུང་ནས་མ་གནང་མཁན་དང་གོ་སྐབས་མ་བྱུང་ནས་མ་གནང་མཁན་དེ་འདྲ་ཡོད། ཁོ་རང་ཚོ་སློབ་གསོ་བྱས་བྱས་ཨ་ནི་དེ་ནས་ང་ཚོའི་སློབ་གྲྭ་ཁག་ལ་ཨ་ནི་སློབ་ཕྲུག་དེ་ཚོ་རྣམ་པ་ཚོ་ལ་དམའ་རིམ་ནས་ག་འདྲས་བྱས་བྱས་མདུན་ལམ་ག་འདྲས་བསྐྲུན་དགོས་ཡོད་མེད་དེ་འདྲའི་སྐོར་ལ་ཡ་འདུག་བརྗོད་གཞི་བྱེད་ཀྱི་ཡོད་རེད་ལགས། ལྷན་རྒྱས་ཚོའི་མདུན་ལམ་དང་འབྲེལ་བའི་ད་སློབ་སྟོན་ནང་གཟིགས་པ་ཡིན་ན་གཞོན་སྐྱེས་ལས་མེད་དང་ཡང་སློབ་སྦྱོང་གོ་སྐབས་མ་རག་པ་དེ་ཙམ་མ་ཡིན་པའི་མཐོ་རིམ་སློབ་གྲྭ་ཁག་ནང་ཡོད་པའི་བོད་པའི་སློབ་ཕྲུག་ཚོ་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་ལ་ད་རྒྱ་གར་སྤྱི་ཚོགས་ནང་ལ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་འཚོལ་ག་འགྲོ་བ་རེད་པ། དེ་འདྲའི་སྐབས་ལ་ཡ་ཨེ་ནི་ཅིག་ད་དྲི་བ་དྲིས་ལན་ཨིན་ཊར་བིའུ་བྱས་བྱས་ཕྱག་ལས་ཀྱི་དྲི་བ་དྲིས་ལན་དེ་འདྲས་བཏང་པའི་སྐབས་ལ་ཡ་ཨེ་ནི་སོ་སོའི་ལན་རྒྱབ་ཕྱོགས་རེད། སྤྱོད་པ་འཁྱེར་སྟངས་རེད། རྣམ་འགྱུར་བསྟན་སྟངས་གང་ཅིའི་ཐོག་ནས་ལམ་སྟོན་དེ་འདྲས་ཕུལ་གྱི་ཡོད་ན། ལགས་ལགས། ད་ལྟ་འདི་ང་ཚོའི་སྡེ་ཚན་གསུམ་པ་དེ་ཆགས་བསྡད་ཡོད། པི་ལེ་སི་མེན་ཊི་ཞུ་གི་རེད་པ། ལས་འཚོལ་བའི་རྩལ་ཞུ་གི་རེད། འདི་ང་ཚོའི་པི་ལེ་སི་མེན་ཊི་འོག་ལ་ག་རེ་ཞུ་གི་ཡོད་ཞུ་ན། ད་ལྟ་ཨེམ་པ་ལོ་ཡ་བི་ལི་ཊི་སི་ཀིལ་སི་ལས་འཚོལ་བའི་རྩལ་ར། སོ་སོ་ལ་དཔེར་ན་ཆ་བཞག་ན་བཀའ་མོལ་གནང་པ་ཡིན་པ་ཡིན་ན་ག་འདྲས་གནང་དགོས་ཀྱི་རེད། ཁྱེད་རང་རྣམ་འགྱུར་སྟོན་སྟངས་ག་འདྲས་སྟོན་དགོས་ཀྱི་རེད། རྣམ་པ་ཚོ་མང་ཆེ་ང་ཚོ་བོད་པ་དེ་ཚོ་ཁོ་རང་ཚོ་ལ་ཤེས་ཡོན་ལག་འཁྱེར་ཡོད་པ་ཡིན་ན་ཡང་མཐའ་མ་དེ་ལ་རེ་ཟུ་མེ་བྲིས་སྟངས་མ་ཤེས་མཁན་དེ་འདྲས། ང་ཚོ་ལས་ཀ་འཚོལ་ག་འགྲོ་དུས་གཙོ་བོ་གཅིག་ང་ཚོ་ལས་རེ་ཟུ་མེ་ཆགས་ཀྱི་ཡོད་དེ། རེ་ཟུ་མེ་བྲིས་སྟངས་ནང་ལོགས་ལ་ག་འདྲས་བྲིས་དགོས་ཡོད་མེད། རྗེས་མ་ཨ་ནི་ང་ཚོ་དྲི་བ་དྲིས་ལན་སྒང་ལ་ཡ་ལན་ག་འདྲས་རྒྱག་དགོས་ཡོད་མེད་དེ་ཚོ་ཚང་མ་སྒང་ལ་དེ་ལ་མུ་མཐུད་ཅིག་དེ་འདྲས་ཟབ་སྦྱོང་རྟག་པར་ཞིག་དང་དེ་ནས་སློབ་སྟོན་ཁང་ཁོ་རང་ལ་ཕུལ་བ་མ་ཟད། ཨ་ནི་ང་ཚོ་ད་ལྟ་ས་གནས་སྐོར་སྐྱོད་འདི་འགྲོ་དུས་ང་ཚོ་ཕྲུ་གུ་དེ་ཚོ་ལ་ད་ག་རང་སྒང་ལ་དོ་སྣང་བྱེད་ཀྱི་ཡོད་ལགས། ལགས་ལགས་སེ། ལགས་ཆོས་འཛོམས་ལགས་བཀའ་མོལ་ཞུ་བ་ད་ག་རང་ཡིན། ཨ་ནི་དེ་རིང་དེ་ད་ལྟ་ལྷན་རྒྱས་ཚོས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་དོན་ཞུ་ཕྱོགས་དང་ལས་འཆར་གྱི་དགོས་པ་རྒྱུ་མཚན་དེ་ཚོའི་སྐོར་ལ་ཡ་ཞིབ་ཕྲ་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་རྒྱུ། ལགས་ལགས་སོ། མཇུག་ཏུ་ཁ་བ་ཅན་ཞེས་པའི་ལེ་ཚན་གྱི་ནང་ས་སྐྱའི་ཁྲི་རབས་ཞེ་གཅིག་པ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཐོག་མར་བཙན་བྱོལ་དུ་ཕེབས་པའི་སྐབས་ཀྱི་གནས་སྟངས་ངོ་སྤྲོད་ཅེས་པ་འདི་གཤམ་ལ་གསན་རོགས་གནང་། དེ་རིང་གི་ལེ་ཚན་དུ་ས་སྐྱ་གོང་མ་གི་བཙན་བྱོལ་གྱི་སྐུ་ཚེ་གི་མཛད་རྣམ་དང་ཆོས་སྒར་གྱི་སྐོར་ངོ་སྤྲོད་མདོར་བསྡུས་ཤིག་བྱེད་རྒྱུ་ཡིན། ཉི་མ་ཁ་ཤས་ཀྱི་གོང་ལ་དཔལ་ས་སྐྱ་གོང་མ་སྐྱབས་མགོན་བདག་ཆེན་རིན་པོ་ཆེ་མཆོག་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བརྟན་བཞུགས་ཤིག་ཕུལ་ཡོད། བརྟན་བཞུགས་ཕུལ་མཁན་ནི་བྱང་ཨ་མི་རི་ཀའི་དབུས་གཙང་ཆོལ་ཁ་གི་སྐྱིད་སྡུག་ཡིན། དེ་དང་འདྲ་བར་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་བདུན་ཕྲག་ཁ་ཤས་ཀྱི་གོང་ལ་ནིའུ་ཡོག་ས་གནས་ཀྱི་བོད་རིགས་མང་ཚོགས་ལ་ཚེ་དཔག་མེད་ཀྱི་དབང་ཞིག་ཀྱང་གནང་ཡོད། ས་སྐྱ་གོང་མ་རིན་པོ་ཆེ་མཆོག་ནི་1945གི་ལོར་བོད་དུ་འཁྲུངས་ཤིང་། དགུང་ལོ་14གི་ཐོག་1959གི་ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། ཁོང་ནི་ས་སྐྱ་གི་ཁྲི་རབས་ཨང་41པ་ཡིན་ཞིང་། ད་ལྟ་ཁོང་དགུང་ལོ་72རེད། ལོ་རྒྱུས་ལ་ཕྱིར་མིག་ཅིག་བལྟས་ཚེ། ས་སྐྱ་གི་ཁྲི་རབས་དང་ས་སྐྱ་གི་གདུང་རྒྱུད་ཟེར་བ་ནི་ལོ་ངོ་1000མ་ཟིན་ཙམ་གྱི་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་ཞིག་ཡིན་ཞིང་། ལྷག་པར་དུ་1959ལོ་གི་རྗེས་སུ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་ཁོང་གི་རྗེས་འཇུག་པ་ཚོས་རྒྱ་གར་སོགས་རྒྱལ་ཁབ་གཞན་ཞིག་ཏུ་རང་གི་ས་སྐྱ་གི་ཆོས་སྒར་ཞིག་འཛུགས་སྐྲུན་བྱས་པའི་ལོ་རྒྱུས་ལ་ཕྱིར་དྲན་ཞིག་བྱས་ཚེ། ལྟའི་བོད་ཀྱི་ལོ་རྒྱུས་སྤྱི་དང་། ལྷག་པར་དུ་ས་སྐྱ་གི་ཆོས་བརྒྱུད་ཀྱི་འཕེལ་རིམ་མཐོང་ཐུབ་རྒྱུར་ཕན་ཐོགས་ཡོད་སྲིད། དེ་ཡང་1959གི་ལོར་ཆབ་སྲིད་ཀྱི་དུས་འགྱུར་བྱུང་བ་ན། Broadcast from Red China itself concede that fighting continues and that the Dalai Lama has escaped to India. Other sources བོད་གཞུང་དགའ་ལྡན་ཕོ་བྲང་དང་བཅས་པ་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་ཆབས་ཅིག་ས་སྐྱ་དང་རྙིང་མ། བཀའ་བརྒྱུད་དང་དགེ་ལུགས། བོན་པོ་དང་བཅས་པའི་ཆོས་བརྒྱུད་ཆེན་པོ་ཁག་གི་བླ་ཆེན་རྣམ་པ་ཡང་སོ་སོའི་བླ་བྲང་དང་བཅས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། དེའི་དཔེ་མཚོན་ཞིག་ནི་ས་སྐྱ་གོང་མ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་སྐུ་གོང་མ་ལྟ་བུ་རེད། སྐབས་དེར་ཁོང་རྣམ་པ་ཚོ་རྒྱ་གར་ལ་འབྱོར་རྗེས། ཆོས་བརྒྱུད་སོ་སོས་རྒྱ་གར་གྱི་ས་ཐོག་ཏུ་རང་རང་གི་བསྟན་པ་ཇི་ལྟར་རྒྱུན་འཛིན་དང་དར་སྤེལ་གཏོང་བར་གནས་སྟངས་དང་མཐུན་རྐྱེན་གྱི་ཆ་ནས་ཁྱད་པར་ཆེན་པོ་ཤོར་ཡོད། ས་སྐྱ་བ་ལྟ་བུ་ལ་མཚོན་ན། 1959གི་ལོར་ས་སྐྱ་གོང་མ་རིན་པོ་ཆེ་བོད་ནས་བཙན་བྱོལ་ལ་ཕེབས་པའི་སྐབས་སུ། བོད་ཀྱི་ཕྱི་ཕྱོགས་སུ་ས་སྐྱ་ལ་རྟེན་གཞི་ཅི་ཡང་མེད་པར་དཀའ་ངལ་ཆེན་པོ་འཕྲད་ཡོད་པའི་སྐོར་ས་སྐྱ་གོང་མ་རིན་པོ་ཆེ་ཚང་གིས་འདི་ལྟར་གསུངས་ཡོད། ད་སྤྱིར་བཏང་བཙན་བྱོལ་གྱི་གནས་སྟངས་འོག་ནས་གང་ཅིའི་ཐོག་ལ་དཀའ་ངལ་ཞེ་དྲག་ཡོད་རེད་བ། ཨ་ནི་ང་རང་ཚོའི་གཞི་རྟེན་འདྲ་པོ་གང་ཡང་ཡོད་མ་རེད། དེ་འདྲའི་གཞི་རྟེན་འདྲ་པོ་གང་ཡང་མེད་ས་ཅིག་ལ། 59གི་ལོར་བོད་ལ་དུས་འགྱུར་བྱུང་སྟེ་ང་རྒྱ་གར་ལ་སླེབས་དུས། རྒྱ་གར་ན་ང་ཚོར་སྔོན་མ་ནས་ཆགས་པའི་ས་སྐྱ་དགོན་པ་དེ་འདྲ་མེད་པས། ཐོག་མར་རྡོ་རྗེ་གདན་དང་སྒང་ཏོག་བཅས་སུ་ཅུང་ཙམ་འདུག་རྒྱུ་གི་འཆར་གཞི་བཏང་བ་རེད། 62གི་ལོ་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་དམག་འཁྲུག་བྱུང་སྟེ། དེར་ཡང་འདུག་རྒྱུ་སྟབས་མ་བདེ་བས་མི་སུ་རི་ལ་ཡོང་ནས་བསྡད། དེ་ནས་མར་རཱ་ཇི་པུར་ལ་ས་སྐྱ་གི་རྟེན་གཞི་འདྲ་བོ་ཆགས་ཐུབ་པ་བྱུང་ན་བསམ་པ་རེད། 64ལོ་གི་སྤྱི་ཟླ་3པ་གི་ནང་དུ། སྐབས་དེར་རཱ་ཇི་པུར་ན་རྒྱ་གར་གྱི་ཆོས་པ་ཅིག་ཡོད། ཁོང་ཆོས་ལུགས་རིས་མེད་འདྲ་བོ་རེད། ཁོང་གིས་བྱམས་པའི་ཆོས་ལུགས་ཟེར་བའི་ཆོས་ཚོགས་ཤིག་བཙུགས་ཏེ། དེའི་ནང་ལ་ཧིན་རྡུ་དང་ནང་པ། ཁ་ཆེ་བཅས་ཚང་མ་ཡོད་གསུང་གི་ཡོད་པ་རེད། ཁོང་ལ་ཚོགས་ཁང་ཆེན་པོ་ཞིག་ཡོད་ཅིང་། ང་ཚོས་ཁོང་ལ་ཐོག་མར་ཆོས་ཚོགས་དེ་ང་ཚོར་གཡར་རོགས་གནང་ཞེས་ཞུས་དུས། ཁོང་གིས་གཡར་པོ་གནང་སྟེ། སྤྱི་ཟླ་3པའི་ཚེས་16ཉིན། དེ་ལ་དགོན་པ་གསར་དུ་བཙུགས་པའི་རྟེན་འབྲེལ་བྱས་པ་ཡིན། ཀླུ་ལྡིང་མཁན་ཆེན་རིན་པོ་ཆེ་དབུ་བཞུགས་བཀའ་དྲིན་བསྐྱངས་ཤིང་། དེ་ནས་མུ་མཐུད་དེ་ལོ་དེའི་དབྱར་གནས་བཞེས་རྒྱུ་དེ། མཁན་རིན་པོ་ཆེ་རང་གིས་དབུ་གནང་དབྱར་གནས་ཆ་ཚང་བཞུགས་པ་དེ་འདྲའི་བཀའ་དྲིན་བསྐྱངས་པ་རེད། དེའི་རྗེས་སུ་རྫོང་གསར་གྱི་མཁན་པོ་འཛིང་བ་འཆི་མེད་ཞུ་བ་དེ་ཆེད་མངགས་གདན་འདྲེན་བྱས་ཏེ། ཁོང་གིས་མུ་མཐུད་ནས་གཞི་གསུམ་གྱི་ཕྱག་ལེན་དང་དཔེ་ཁྲིད་དེ་འདྲ་གནང་བ་རེད། ཁང་བདག་རྒྱ་གར་གྱི་ཆོས་པ་དེས་ང་ཚོའི་ལག་ནས་ཁང་གླ་རྩ་ནས་བླངས་ཡོད་ནི་མ་རེད། ཡིན་ནའང་གང་འཚམ་ཞིག་ནས་རྒྱུན་རིང་བོ་དེ་འདྲ་ཁོང་ཚོས་གཡར་ཐུབ་ས་མ་རེད། དགུན་ཁ་འཚོགས་དགོས་རྒྱུ་དེ་འདྲ་ཡོད། ཁང་བ་གླ་དགོས་ནའང་མཐུན་རྐྱེན་མེད་པས། 64ལོ་གི་དགུན་ཁ་དང་65ལོ་གི་ལོ་འགོ་དགུན་ཁ་གནམ་གཤིས་གྲང་མོ་ཡོད་ནའང་ཐབས་ཤེས་གཞན་མ་བྱུང་བར་ཐང་ལ་གུར་ཕུབ་ནས་ཚོགས་པ་འཚོགས་ས་ཟེར་ན་རེད། གྲྭ་བ་ཚོ་གཟིམ་ས་ཟེར་ན་རེད། གུར་གྱི་ནང་ལ་བཞུགས་པ་དེ་འདྲ་གནང་བ་རེད། དེའི་རྗེས་སུ་ཁང་བ་ཞིག་གླ་ཐུབ་ན་ཡག་པོ་འདུག་ཅེས་ལྟ་རུ་འགྲོ་དུས། ད་ལྟའི་ས་སྐྱ་གི་ཆོས་སྒར་དེ་རྒྱ་གར་གྱི་ཁྲིམས་དཔོན་ཡིན་པ་སིར་ཀུལ་ནི་ཟེར་བ་ཞིག་ཡོད་པ་དེས་གཡར་བ་འདྲ། དེའི་སྐབས་ལ་དངུལ་མཐོང་ཆེན་པོ་རེད། ཁང་གླ་སྤྲོད་རྒྱུ་དཀའ་ལས་ཁག་པོ་ཡོད་ནའང་ཁང་གླ་སྒོར་600རེ་སྤྲད་ནས་ཁང་བ་ཧྲིལ་བོ་མིན་ནའང་ཕྱོགས་འགའ་རེ་གླས་ནས་རྒྱུན་རིང་བོ་བསྡད་པ་རེད། ཡིན་ནའང་ཉི་མ་ཞིག་ལ་གློ་བུར་དུ་རྒྱ་གར་གྱི་ཁྲིམས་དཔོན་ཤྲི་བུ་སི་ཏི་ཟེར་བའི་རྒྱ་གར་བྱང་ཕྱོགས་མངའ་སྡེ་གི་ཁྲིམས་དཔོན་ཚད་ལྡན་ཞིག་ཡོང་སྟེ། ཁྱོད་ཚོ་འདིར་སུས་སྡོད་ཟེར་གི་འདུག་ཅེས་དྲིས་ཤིང་། ང་ཚོས་ཁོང་ལ་རྒྱུ་མཚན་གསལ་བོ་འགྲེལ་བཤད་བརྒྱབ་པ་ན། ཁོང་གིས་ཁང་བ་འདིའི་བདག་པོ་ངོ་མ་ང་ཡིན། ཁྱེད་ཚོ་འདིར་སྡོད་པའི་རིང་ལ་སུ་ལ་ཡང་ཁང་གླ་སྟེར་མི་དགོས། འདིའི་སིལ་སྡོང་གི་མགོ་གི་སིལ་ཏོག་དེ་ཚོ་ཡང་ཁྱོད་རང་ཚོས་ཟོས། ཡིན་ནའང་ཁྱེད་ཚོ་འདིར་རྒྱུན་རིང་བོ་འདུག་ཐུབ་གི་མ་རེད། ངས་ཁང་བ་འདི་བཙོང་རྒྱུ་ཡིན་ཞེས་བཤད་འདུག་དེ་འདྲ་བྱས་དུས་དེ་ཉོ་ཐུབ་ན་ཡག་པོ་འདུག་བསམ་ནས་ཉོ་རྒྱུ་གི་ཐབས་ཤེས་འཐེན་དུས། མཐུན་རྐྱེན་གྱི་དངུལ་གྱིས་མ་འགྲིག་པར་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ངོ་ཚ་སྤངས་ནས་སྐྱབས་འཇུག་གནང་རོགས་ཞེས་ཞུས་པས་སྐུ་སྒེར་ཡིག་ཚང་ནས་སྒོར་མོ་བསྐྱིས་པ་རེད། ཡིན་ནའང་རྗེས་ནས་སྒོར་མོ་ཚང་མ་སྐུ་སྒེར་ཡིག་ཚང་གིས་བསྐྱིས་པ་མིན་པར་གསོལ་རས་གནང་བ་ཡིན་ཞེས་གསུངས་པ་རེད། བརྒྱུད་རིམ་དེ་འདྲ་ཞིག་གི་འོག་ནས་ད་ལྟའི་ཁང་བ་འདི་ཉོ་ཐུབ་པ་བྱུང་བ་རེད། སྐབས་དེར་ཁང་བའི་ནང་ལ་བཟོ་བཅོས་བྱེད་ཐུབ་མེད་ནའང་དེའི་ནང་ལ་བསྡད་དེ་གཞི་གསུམ་གྱི་ཆོ་ག་ཚུགས་རྒྱུ་དང་། ཕྱོགས་ཚོགས་སྒྲོལ་ཆོག་ཚོགས་རྒྱུ་དེ་འདྲ་བྱས་ནས་རྒྱ་གར་གྱི་ས་ཐོག་ཏུ་ས་སྐྱ་གི་ཆོས་སྒར་འདི་ཐོག་མར་གཞི་ཚུགས་ཐུབ་པ་རེད་ཅེས་ཆོས་དུང་དཀར་པོ་ཞེས་པའི་དྲ་ཐོག་ཏུ་གསུངས་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ས་སྐྱ་གོང་མ་རིན་པོ་ཆེ་མཆོག་སྐབས་དེར་བཙན་བྱོལ་དུ་ཕེབས་དུས་ཁོང་དགུང་ལོ་ཆུང་ཆུང་ཡིན་ནའང་ཁོང་གིས་ས་སྐྱ་གི་ཆོས་བརྒྱུད་ཀྱི་དབང་ལུང་མན་ངག་ཡོངས་སུ་རྫོགས་པ་ཇི་ལྟར་ཐོས་བསམ་དང་ཉམས་ལེན་བྱས་ནས་ས་སྐྱ་གི་ཆོས་བརྒྱུད་སྤྱི་གི་ཁྲི་འཛིན་གནང་ཐུབ་པར་གྱུར་བའི་སྐོར་ལ་རིན་པོ་ཆེ་མཆོག་གིས་ཆོས་དུང་དཀར་པོ་ཞེས་པའི་ས་སྐྱ་མཐོ་སློབ་ཀྱི་རྩོམ་རིག་དུས་དེབ་ཀྱི་རྩོམ་སྒྲིག་པ་ཚོ་ལ་འདི་ལྟར་ཕྱིར་དྲན་གནང་ཡོད། ང་ཆུང་དུས་ངའི་ཡབ་ཡུམ་གཉིས་ཀ་དགོངས་པ་རྫོགས་ཏེ་གནས་སྟངས་ཞེ་དྲག་སྐྱོ་བོ་བྱུང་ཡོད་པ་རེད། ཡིན་ནའང་ངའི་ཧྲི་མོ་ཨ་མ་ལགས་ཀྱི་སྐུ་མཆེད་བགྲེས་པ་ཁོང་ཧ་ཅང་གི་སྐུ་ཡོན་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཡོད་པ་རེད། ཁོང་གིས་ང་གསོ་སྐྱོང་གནང་ཞིང་། ངའི་རྩ་བའི་བླ་མ་ས་སྐྱ་གི་ལྷ་ཁང་མཁན་ཆེན་རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ་ལ་བཀའ་སློབ་ཞིག་གནང་དུས། བླ་མ་ལ་དབང་ལུང་མན་ངག་ཞུ་དགོས་པ་དེ་གལ་ཆེན་པོ་རེད་གསུངས་ནས། བླ་མ་བསྟེན་རྒྱུ་གི་ཆེད་དུ་ཐོག་མར་ངོར་ལ་བཅར་བ་རེད། ངའི་རྩ་བའི་བླ་མ་ངོར་ཁང་གསར་མཁན་ཆེན་དམ་པ་རྡོ་རྗེ་འཆང་རེད། དེ་ནས་ཚུར་ལ་ཡང་ཞབས་དྲུང་རྡོ་རྗེ་འཆང་དང་བླ་མ་ངག་བློ་རིན་པོ་ཆེ་སོགས་བླ་མ་མང་བོ་གདན་འདྲེན་ཞུས་གནང་སྟེ། དེ་ཚོའི་སྐུ་མདུན་ནས་དབང་ལུང་མན་ངག་མང་བོ་ཞུ་རུ་བཅུག་གནང་བའི་བཀའ་དྲིན་གྱིས། ཤེས་ཤེས་ཐོབ་ཐོབ་ཀྱི་གྲངས་ཀ་བརྒྱབ་པ་ཡིན་ན་མང་བོ་རེད། ཡིན་ནའང་བོད་ལ་ཡོད་དུས་ང་ལོ་ཆུང་ཆུང་ཡིན་ཞིང་། གཞི་རྩའི་སློབ་སྦྱོང་དེ་རྒྱ་ཆེན་པོ་གང་ཡང་བྱེད་ཐུབ་ཡོད་པ་མ་རེད། ཡིན་ན་ཡང་དབང་ལུང་མན་ངག་ཞུས་པ་དང་ཐོབ་པའི་རྣམ་གྲངས་དེ་ཧ་ཅང་མང་བོ་ཞུས་མྱོང་ཞེས་གསུངས་ཡོད། 1959་ལོ་གི་དུས་འགྱུར་གྱི་སྐབས་སུ། ས་སྐྱ་གོང་མ་རིན་པོ་ཆེའི་སྐུ་རྐྱང་ཙམ་མིན་པར། ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་བདག་ཆེན་འཇིགས་བྲལ་རྡོ་རྗེ་འཆང་ཚང་ཡང་ས་སྐྱ་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོད། ཡིན་ནའང་ཁོང་ནི་1960་ཐམ་པ་ལོ་གི་སྤྱི་ཟླ་10་པའི་ནང་། ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེ་གི་སློབ་གྲྭ་ཆེན་མོ་གི་གདན་ཞུས་གནང་བ་ལྟར། བདག་ཉིད་ཆེན་པོ་ཁོང་སྐུ་འཁོར་དང་བཅས་པ་ཨ་མི་རི་ཀར་ཆིབས་བསྒྱུར་བསྐྱངས་ཏེ། ལོ་མང་བོའི་རིང་ལ་སློབ་གྲྭ་དེར་བོད་ཀྱི་ཆོས་དང་རིག་གནས། སློབ་ཁྲིད་སོགས་ཆོས་ཕྱོགས་ཀྱི་མཛད་པ་བསྐྱངས། 1974་གི་ལོར་ས་གནས་དེར་ས་སྐྱ་ཐེག་ཆེན་ཆོས་གླིང་ཞེས་པའི་ཆོས་ཚོགས་ཤིག་བཙུགས་ཏེ། རྗེ་ཉིད་དང་སྡེ་གཞུང་རིན་པོ་ཆེ་ཀུན་དགའ་བསྟན་པའི་ཉི་མ་རྣམ་གཉིས་ཀྱིས་ནུབ་ཕྱོགས་པའི་ཡུལ་དུ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་གནང་བ་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་སྐུ་ཚབ་ཚོགས་ཆུང་ཞིག་གིས་ཕྱི་ཟླ་5་པའི་ཚེས་9་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཀྱི་སྐབས་སུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་གྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་མཁན་བཀྲ་ཤིས་དབང་ཕྱུག་ལགས་དང་། རྒྱ་བོད་གྲོས་མོལ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཅས་ཀྱི་སྐོར་ཚོར་བ་རྣོ་བའི་དྲི་བ་བཏོན་གནང་ཡོད་པ་རེད་འདུག། ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་ཆེད། རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་བོད་མིའི་དབུ་ཁྲིད་ཚོ་བར་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨི་རན་གྱི་རྡུལ་ཕྲན་གྲོས་ཆིངས་ནས་ཕྱིར་འཐེན་བྱེད་རྒྱུ་མ་ཟད། ཨི་རན་ལ་དཔལ་འབྱོར་བཀག་སྡོམ་ནན་པོ་ལག་བསྟར་བྱ་རྒྱུ་ཁྱབ་བསྒྲགས་གནང་བར། དབྱིན་ཇི་དང་ཕ་རན་སི། འཇར་མ་ནི། རྒྱ་ནག་བཅས་ཀྱིས་བློ་ཕམ་བྱུང་ཚུལ་གྱི་རྣམ་པ་བསྟན་ཡོད་འདུག། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཇུ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། is Radio Free Asia, Vietnamese service.